ཨོ་ཡ། ད་ལྷ་མཁར་ཚང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་རྣམས་ལ་ཨ་ནི་གཟའ་པ་སངས་ཀྱི་ཉི་མ་ཡང་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ངས་མུ་མཐུད་དུ་སྔོན་མ་གི་ངོ་སྤྲོད་ཀྱི་རྗེས་མཐུད་ནས་ཨ་ནི་ངོ་སྤྲོད་བྱེད་ཆོག་ཅེས། ད་གོང་ནས་གི་བདུན་ཕྲག་སྔོན་མ་ནང་ལོགས་ནས་ད་མིང་གི་རྒྱ་ཡིག་ཆ་ནང་ན་ཡོད་མིང་གི་མིང་སྲིད་གཞུང་གི་ཨ་ནི་ད་བོད་ཀྱི་དཔོན་རིགས་ཡིན་ན་འདྲ། བོད་ཀྱི་གནད་ཡོད་མི་སྣ་དེ་ཚོ་ལ་ཨ་ནི་ཆོ་ལོ་གནང་ཡོད་ཟེར་ཡ་གི་དེའི་སྐོར་ད་མ་དབྱེ་ཞིབ་བྱས་ནས་ཆོ་ལོ་གི་ཨ་ནི་ཆོ་ལོ་གནང་སྟངས། ཆོ་ལོ་ཞུ་སྟངས། ཆོ་ལོ་མ་གནང་སྟངས། དེ་ནས་ཆོ་ལོ་གི་ངོ་བོ་ལ་སོགས་པ་དེ་ཨ་ནི་ཅིག་གཞུང་གཅིག་གི་དཔོན་རིགས་བསྐོ་ཡ་གི་ངོ་བོ་ཡིན་མིན་ལ་སོགས་པ། ཆབ་སྲིད་སྒང་ནས་ད་བདག་དབང་ལ་སོགས་པ་དེ་ཚོ་མཚོན་གི་ཡོད་མེད་དེའི་སྐོར་མ་དབྱེ་ཞིབ་བྱས་ནས་འོ་དེ་ངོ་སྤྲོད་བྱས་ཚར་རེད། ད་དེ་རིང་ཡིན་ན་འདི་ནས་རྩོམ་པ་པོས་ཆེད་དུ་ད་ཅིག་ཚན་པ་གཅིག་གི་ནང་ལོགས་ནས་ཨ་ནི་ད་མིང་རྒྱལ་རབས་ཀྱི་མཇུག་ཙམ་ལ་ཨ་ནི་ད་རྒྱལ་དབང་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་ལ་ཨ་ནི་ད་ཆོས་ལུགས་ཀྱི་ཆོ་ལོ་ཟེར། ད་ཆེད་དུ་ཁོ་ཆོས་ལུགས་ཟེར་ཡ་དེ་གནད་འགག་སེམས་ནས་ཨ་ནི་ད་ཆོ་ལོ་ཟེར་ན་འདྲ། ད་ང་ཚོ་གི་མཚན་བསྟོད་ཟེར་ཡ་དེ་བེད་སྤྱོད་བྱེད་པ་རེད། ད་འདི་ནི་རྒྱ་གི་བཤད་སྟངས་ན་ཁོ་རང་ཚོ་ཆོ་ལོ་ཟེར་ཡ་དེ་ཡིན་ཟེར། ད་ཆོ་ལོ་སྤྲད་རྒྱུ་གི་དོན་དག་དེའི་སྒང་ནས་ཨ་ནི་ད་གོམ་གང་མདུན་སྤོས་གི་ཨ་ནི་མིང་རྒྱལ་ཁབ་ལ་བོད་ཀྱི་བདག་དབང་མེད་ཡ་དེ་ད་ངོ་སྤྲོད་བྱས་ཡོད་ནོ་གི་ཚན་པ་གཅིག་རེད། ད་འདི་ལྟ་བུ་མཚོན་ན། འདིའི་གི་ཚན་པ་འདིའི་གི་རྒྱབ་ལྗོངས་ལྟ་བུ་མཚོན་ན། དེ་རེད་ད། རྒྱ་ནག་རྒྱབ་ལྗོངས་དེ་ད་རྒྱ་ནག་དམར་ཤོག་གཞུང་གིས་ཁ་སང་དེ་རིང་འགྲེལ་བཤད་བྱས་ཡོད་ཡ་གི་དོན་དག་དེ་ད་གི་གང་ནས་འཚོལ་ཡོད་རེད་ན། རྒྱ་ནག་གི་ད་པའེ་ཏུའུ་ནང་ནས་འཚོལ་ན་ཨ་ནི་ཚང་མ་གི་ད་མཐོང་བསྡད་ཡ་ཅིག་ཡོད་ཡ་དེ་ཆི་ཟིག་རེད་ཟེར་ན། ཁོ་རང་ཚོ་བཤད་ས་ལ་བཤད་སྲོལ་ལ་ཨ་ནི་ད་ཡོན་སྲིད་གཞུང་དེ་འཛུགས་བཏང་ནས་ད་སོག་པོ་དེ་ཚོ་ཨ་ནི་རྒྱ་ནག་གི་ས་ཆ་དང་རྒྱ་ཡུལ་དང་ཁ་བྲལ་ནས་ཁ་བྲལ་ཡ་རེད་ཟེར། ད་ཁ་བྲལ་ནས་ཨ་ནི་ཁོ་རང་ཚོ་སྲིད་གཞུང་མ་འདྲ་ཡ་མ་འདྲ་ཡ་དེ་འདྲ་སྲིད་གཞུང་ཁ་ཤས་ཅིག་ཆགས་རེད་ཟེར། ད་དེའི་ནང་ལོགས་ནས་ད་སྲིད་དབང་གཅིག་དེ་མིང་གི་ལོ་རྒྱུས་ནང་ནས་ད་ལྟ་ཟེར་ཡ་གི་ད་སྲིད་དབང་དེ། ད་སྲིད་དབང་དེ་དུས་ཚོད་ད་ཅིག་ག་རེ་ཟེར་སྟོབས་ཆེན་པོ་འདྲ་བོ་བྱས། ཨ་ནི་དེ་གི་ད་མིང་བཙན་རྒྱལ་ལ་ད་ཐེངས་མང་པོ་དམག་འཁྲུག་བྱས། དེ་འདྲ་ཅིག་རེད། དམག་འཁྲུག་བརྒྱབ་ནས་ཨ་ནི་ད་མིང་རྒྱལ་རབས་ལ་ཞེ་པོ་ཅིག་ཉེན་ཁ་ཆེན་པོ་བཟོས་སྡོད་ཡ་དེ་འདྲ་ཅིག་རེད་ཟེར། ད་དེ་འདི་སྒང་ལ་དེ་ནས་ད་མིང་གི་གོང་མ་ཝན་ལི་གི་སྐབས་སུ་ཨ་ནི་ད་ད་ལྟ་ཟེར་ཡ་གི་འདི་གི་ད་འགོ་ཁྲིད། རྒྱལ་པོ་ཟེར་ན་འདྲ། འགོ་ཁྲིད་ད་མི་སོག་སྐད་ནང་ནས་ཧན་ཟེར་ཡ། དེ་ད་རྒྱ་ཡིག་ནང་ནས་དེ་རེད། ཡན་ཏ་ཧན་ཟེར་ཡ་དེ། ད་བོད་ཡིག་ནང་ནས་ཨེ་ཐན་རྒྱལ་པོ་ཟེར་ཡ་དེ་རེད། ད་ཨེ་ཐན་རྒྱལ་པོ་ལོ་ཡ་རྒན་རྒོན་ཆགས། ལོ་ཡ་ད་ལོ་ཆེན་པོ་འདྲ་བོ་ཆགས། རྒན་རྒོན་ཆགས། དེ་ནས་ཁོ་རང་ད་བོད་ཀྱི་བླ་མ། ད་ཆོས་བརྒྱུད་དེ་ད་རྒྱ་ཡིག་གི་ཁོ་རང་ཚོ་བཤད་སྟངས་ན་ཧོང་ཅོ་ཟེར་གི་འདུག་ད་འདི་དགེ་ལུགས་ཀྱི་ཅིག་བོད་ཀྱི་ཆོས་བརྒྱུད་ཆེན་མོ་ཚོ་ལ་ཨ་ནི་མཚོན་རྟགས་ཀྱི་སྒང་ནས་མིང་བཏགས་ཡ་དེ་ད་བར་དུ་ཅིག་ནས་དེ་འདྲ་ཞིག་བཤད་བསྡད་ཡོད་རེད། ད་དགེ་ལུགས་ལ་ཧོང་ཅོ་ཟེར་གོ་རེད། ད་དེ་ཞྭ་སེར་བསྟན་པ་ཟེར། ད་ང་ཚོ་ཞྭ་སེར་བསྟན་པ་ཟེར་ཡ་དེ་གི་སེར་དེ་གི་ད་མདོག་སེར་བོ་གི་མཚོན་རྟགས་དེ་ཨ་ནི་དགེ་ལུགས་ཀྱི་ད་ཆོས་བརྒྱུད་འདི་ལ་སྦྱར་ནས་བཤད་དགོས་པ་རེད། ད་དགེ་ལུགས་ཀྱི་བླ་མ་བསོད་ནམས་རྒྱ་མཚོ་གི་ཨ་ནི་ཆོས་གསུང་ཡ་དེ་ཚོ་ཉན་ནས་ཨ་ནི་ཁོ་ད་ཞི་བདེའི་ཕྱོགས་ལ་ཕེབས་ཡ་རེད་ཟེར། དེ་མ་ཚད་ཨ་ནི་ད་ཁོ་རང་གི་དཔེ་དེ་དང་བླངས་གི་སྒོ་ནས་ཨ་ནི་མིང་རྒྱལ་ཁབ་དང་ཉན་ད་དམག་འཁྲུག་མཚམས་བཞག་ནས་ཨ་ནི་དེ་མ་ཚད་ཨ་ནི་ཚོང་དོན་འགོ་བཙུགས་ཡ་རེད་ཟེར། ད་འདི་རྩོམ་པ་པོ་མཆན་རྒྱག་ཡ་དེ། གསལ་བཤད་བྱེད་ཡ་དེ་ད་མིང་སྲིད་གཞུང་གི་བྱེད་སྟངས་ཡིན་ན་ཨ་ནི་ད་ག་རེ་ཟེར་རེད། ད་ལྟ་ཟེར་ཡ་གི་གཞུང་སོག་པོ་གི་རྒྱལ་པོ་འདི་གི་འདི་ད་ཅིག་མིང་སྲིད་གཞུང་ལ་མགོ་བཏགས་ནས་ཨ་ནི་གཏན་འབེབས་བྱས་ཡ་རེད་ཟེར། དེ་འདྲ་འགྲེལ་བཤད་རྒྱག་དགོས་རེད་ཟེར། དེ་གནད་དོན་གཅིག་རེད། ད་གནད་དོན་གཉིས་པ་དེ། ད་ཝན་ལི་ཁྲི་ལོ་དྲུག་པ་1578་གི་ལོ་ད་ལྟ་གི་ཨར་ཐན་རྒྱལ་པོའི་གི་ཨར་ཐན་རྒྱལ་པོའི་གི་ཨ་ནི་ད་བོད་གི་བླ་མ་བསོད་ནམས་རྒྱ་མཚོ་ལ་ཨ་ནི་ད་མཚན་བསྟོད་ལ་ཨ་ནི་ཏཱ་ལའི་བླ་མ་ཟེར་དེའི་གི་མཚན་བསྟོད་གནང་བ་རེད་ཟེར། ད་དེའི་ནང་ལོགས་ནས་ག་རེ་ཟེར། མཚན་བསྟོད་གནང་བ་རེད། དེ་ལ་ཨ་ནི་བ་ཆེར་ཏཱ་ལའི་བླ་མ་ཟེར་དེ་ཟེར་བ་རེད། ད་འདི་ཁོ་རང་གི་འགྲེལ་བཤད་རྒྱག་སྟངས་ན་ད་ལྟ་གི་དེ་ཡིན་ཟེར་གི་འདུག་ད་རྡོ་རྗེ་འཆང་། རྡོ་རྗེ་འཆང་ཏཱ་ལའི་བླ་མ་ཟེར་ཡ། རྡོ་རྗེ་འཆང་ཏཱ་ལའི་ཟེར་ཡ་དེ་ཡིན་ཟེར། ད་དེ་གི་མཚན་བསྟོད་གནང་བ་རེད་ཟེར། ད་མཚན་བསྟོད་གནང་དུས་ནང་ནས་ཨ་ནི་ད་ག་རེ་ཟེར་དགོས་རེད། ད་ཁོ་ཚོ་བརྩི་བཀུར་གི་ཆེད་དུ་སོ་སོ་གི་བླ་མ་ལ་ནི་རྡོ་རྗེ་འཆང་ཟེར་ཡ་དེ་འདྲ་གི་མཚན་བསྟོད། ད་དེ་བོད་པ་ཅིག་ལ་མཚོན་ན་འདི་ཅིག་ག་རེ་ཟེར་དགོས་རེད། གོ་བ་ལེན་ཁ་ལེན་མི་ཐུབ་ཡ་དེ་འདྲ་མི་འདུག་ད་རྒྱ་ཟིག་ག་མཚོན་ན་འདི་ཚོ་འགྲེལ་བཤད་རྒྱག་དགོས་ཡ་མང་པོ་ཅིག་ཆགས་འགྲོ་གི་འདུག་ད་དེ་མི་དགོས་པ་བྱས། ད་དེ་ནས་གཉིས་པ་ནང་ནས་ད་བསོད་ནམས་རྒྱ་མཚོ་ཟེར་ཡ་འདི་མིང་ལ་ད་མཚན་འདི་ལ་ཨ་ནི་ཁོ་ཡིད་ཆེས་འདྲ་བོ་ཅིག་འདུག་ད་ལྟ་བོད་པ་ཅིག་ག་མཚོན་ན་འདི་ད་ག་ལེ་མེད་ཡ་དེ་འདྲ་རེད། ད་རྒྱ་མཚོ་ཟེར་ཡ་པོ་རྒྱ་མཚོ་བོད་ཡིག་ཡིན་པ་ཅིག་ཨ་ནི་ད་ཏཱ་ལའི་ཟེར་ཡ་སོག་སྐད་གི་ཡང་རྒྱ་མཚོ་ཡིན་ཡ་དེ་ཅིག་ད་མིང་གི་ལ་ཀ་ནས་དེ་ད་ག་རེ་ཟེར་དགོས་རེད། ཁོ་རང་གི་དེ་ཁུངས་ལྡན་ཡིན་ཡག་ཆེད་དུ་ཁོ་རང་གི་ད་འདི་ཚིག་མཛོད་ནང་ལོགས་ན་རྒྱ་བོད་སོག་གསུམ་གི་ཚིག་མཛོད་ནང་ལོགས་ནས་ཨ་ནི་ཁུངས་སྐྱེལ་ཐུབ་ཀྱི་ཡོད་ཟེར། ད་དེ་འགྲེལ་བཤད་རེད། ད་བླ་མ་ཟེར་ཡ་དེ་ད་ང་ཚོ་བོད་པ་ཟིག་གིས་མ་ཤེས་ཀྱི་ཡོད་མ་རེད། ད་དེ་སོ་སོ་གི་ད་ག་རེ་ཟེར་དགེ་རྒན་ཟེར་ན་ད་ཆོས་གི་བླ་མ་ད་དེ་ག་རེ་ཟེར་ད་འགྲེལ་བཤད་རྒྱག་མ་དགོས་ཡ་ཅིག་རེད། ད་རྒྱ་ཐའུ་ཚོ་ན་བླ་མ་ཟེར་ཡ་དེ་ལ་ད་ཧྲང་སི་ཟེར་ཡ་དེ་ན་འགྲེལ་བཤད་མང་པོ་ཅིག་རྒྱག་དགོས་དེ་བྱས། དེ་ནས་ད་དེ་འདྲ་གི་མཚན་བསྟོད་ཅིག་ཕུལ་བ་རེད། ད་དེ་ལ་དེ་ནས་གསལ་བོ་ཆགས་ཡ་དེ་ད་མཚན་བསྟོད་དེ་ཨ་ནི་དཔོན་གནས་མ་ཡིན་པ་དེ་ད་བོད་པ་ཅིག་ག་མཚོན་ན་ཤེས་གི་རེད་བ། ང་ཚོ་བླ་མ་སུ་ཅིག་ན་སོ་སོ་གི་ང་ཚོ་གི་ད་ལྷག་པར་དུ་མཛད་རྣམ་དང་བླ་མ་གི་རྣམ་ཐར་དེ་ཚོ་ཀློག་ཡོང་དུས་སྒང་ལ་ད་སོ་སོ་གི་བླ་མ་ལ་བརྩི་བཀུར་གི་ཆེད་དུ་རྡོ་རྗེ་འཆང་ཟེར་ད་དེ་འདྲ་གོ་ཡོད་ཡ་དེ་བོད་པ་ཅིག་ག་མཚོན་ན། དེ་ད་གོ་ལེན་མི་ཐུབ་ཡ་དེ་འདྲ་ཡོད་མ་རེད། ཡིན་ན་ད་རྒྱ་མི་རིགས་དང་མི་རིགས་གཞན་དག་ལ་དེ་འགྲེལ་བཤད་རྒྱག་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་རེད། ད་དེ་འདྲ་གི་མཚན་བསྟོད་དེ་རྡོ་རྗེ་འཆང་ཟེར་ཡ་གི་དེ་ཅིག་བསྟོད་པ་དང་གུས་བཀུར་གི་ཚད་དུ་ནི་བེད་སྤྱོད་བྱེད་ཡ་མ་གཏོགས་དེ་དཔོན་གནས་ཅིག་མ་རེད། ད་འདི་ཨར་ཐན་རྒྱལ་པོ་ལྟ་བུ་མཚོན་ན་ཁོ་རང་གིས་ཨ་ནི་ཁོ་རང་གི་བླ་མ་ཆོས་ཞུ་ས་དེ་ལ་ཨ་ནི་སེར་མོ་བ་ལ་སེར་མོ་བ་ཆོས་ཞུ་ས་དེ་ལ་ཨ་ནི་ད་བརྩི་བཀུར་གི་མཚོན་བྱེད་དང་ཅིག་ད་གུས་བརྩི་བྱེད་ཡ་གི་ཆེད་དུ་མཚོན་བྱེད་དུ་ཨ་ནི་ད་རྡོ་རྗེ་འཆང་ཟེར་ཡ་དེ་འདྲ་གི་ད་ག་རེ་ཟེར་དགོས་རེད། མཚན་བསྟོད་ཕུལ་བ་རེད། དེ་ད་ཨར་ཐན་རྒྱལ་པོ་དེ་འདྲ་བེད་སྤྱོད་དེ་མཚན་བསྟོད་དེ་ཕུལ་ནས་དེ་བེད་སྤྱོད་བྱས་ཡིན་ན་ད་ཁོ་རང་གི་དབང་སྒྱུར་བྱེད་ཡ་མི་མང་གི་རང་བཞིན་གི་ད་ནང་བཞིན་དེ་བེད་སྤྱོད་བྱས་པ་དེ་འདྲ་ཅིག་ཆགས་ཡོད་རེད། ད་དེའི་གི་ད་རྒྱ་གི་རིག་གནས་དང་རྒྱ་མི་ཟིག་གོ་མཚོན་ན་ཨ་ནི་ད་ཅིག་གྲྭ་བ་ཟིག་ལ་གྲྭ་བ་ཟིག་ཡང་ན་སེར་མོ་བ་ཅིག་ལ་ཨ་ནི་ལྷ་གི་རྒྱ་མཚོ་ཟེར་ཡ་དེ་འདྲ་ཡིན་ན་ཅིག་གོ་བ་ལེན་ཁག་པོ་དང་ཡང་ན་ཅིག་ཧང་སང་ཡ་གི་བསྟོད་ཡིན་ཡ་དེ་འདྲ་འདྲ་བོ་ཚོར་གི་རེད། ད་ཡིན་ན་ཡང་ད་རིག་གནས་མ་འདྲ་མང་པོ་ནང་ལོགས་ལ་དེ་འདྲ་གི་མཚན་བསྟོད་དང་དེ་འདྲ་གི་བསྟོད་པ་བྱེད་ཡ་དེ་གི་ལུགས་སྲོལ་ཡོད་རེད། ད་དཔེར་ན་རྒྱ་གི་རིག་གཞུང་ལྟ་བུ་མཚོན་ན་ར་ཅིག་མཁས་པ་ཅིག་ག་རེ་ཟེར་དགོས་རེད། མཁས་པ་རྒྱ་མཚོ་ལྟ་བུ་ཅིག་ཤེས་བྱ་རྒྱ་མཚོ་ལྟ་བུ་ཡོད་རེད་ཟེར་ཡ་དེ་འདྲ་གི་ཚིག་མང་པོ་བེད་སྤྱོད་བྱེད་གི་ཡོད་རེད། དེ་མ་ཚད་ད་ཚང་མ་གི་ད་དཔེ་དེ་མན་ཇུ་གི་སྐབས་ཀྱི་གློག་བརྙན་དེ་ཚོ་ལྟ་ཉན་མཁན་ཚང་མ་གི་ད་ཧ་གོ་གི་རེད། དཔེར་ན་ད་ཚི་ཞི་མན་ཇུ་གི་རྒྱལ་ཡུམ་ཚི་ཞི་ལ་ནི་ཚང་མ་གི་རྒྱ་མི་དེ་ཚོ་གི་ལོ་ཧྥུ་ཡི་ལོ་ཧྥུ་ཡི་ཟེར་གོ་ཡ་དེ་ཚོ། ད་དེ་ལོ་ཧྥུ་ཡི་ཟེར་ཡ་དེ་མཚན་གྱི་ཁོ་ཧྥུ་ཡི་ག་རེ་ཟེར་སངས་རྒྱས་ཡིན་པ་ད་མ་རེད་བ། དེ་འདྲ་ད་མང་པོ་ཡོད་རེད་ཟེར། ད་རྒྱ་གི་ནང་ལོགས་ན་ལ་ཅིག་ཧྥོ་ཧའེ་ཟེར་ཡ་ད་དེ་འདྲ་གི་ཚིག་བེད་སྤྱོད་བྱེད་མཁན་མང་པོ་ཡོད་རེད་ཟེར། དཔེར་ན་མིང་དེ་འདྲ་མྱི་གི་མྱིང་གི་ནང་ན་དེ་འདྲ་མང་པོ་ཡོད་རེད་ཟེར། དཔེར་ན་ད་ཀྲི་ཧྥོ་ཧའེ་ཟེར་ཡ་ནོ། ཀྲང་ཧྥོ་ཧའེ་ཟེར་ཡ་ནོ། ལི་ཧྥོ་ཧའེ་ཟེར་ཡ་ནོ། ད་དེ་མིང་གི་ནང་དེ་འདྲ་ཐོན་ཡོད་རེད་ཟེར། ད་དེ་ཚོ་མིང་དེ་ཚོ་ཨ་ནི་སུ་གཅིག་ལ་མཚོན་ན་ཁོ་རང་ཅིག་གོ་གནས་དང་ཡང་ན་ཅིག་ཆོ་ལོ་སྤྲད་མ་སྤྲད་དང་ཅིག་གཅིག་གི་ག་རེ། གཅིག་གི་ཆོག་མཆན་སྤྲད་མ་སྤྲད་ལ་དེ་ཚོ་འབྲེལ་བ་ཅིག་ཆགས་ཀྱི་ཡོད་མ་རེད། ད་བོད་སྐད་ནང་ལོགས་ལ་བོད་པ་གི་ནང་ལོགས་ན་ཡང་ད་ལྟ་ཅིག་ག་རེ་ཟེར་དགོས་རེད། རྒྱ་མཚོ་ཟེར་ནོ་གི་མྱིང་དེ་བེད་སྤྱོད་བྱེད་ཀྱི་ཡོད་ཡ་དང་། ཨ་ནི་དེ་ལ་ཡང་ཅིག་གི་ཆོག་མཆན་སྤྲད་དགོས་ཡ་དང་ཅིག་གོ་གནས་ཡིན་པ་དང་ཨ་ནི་མཚན་ཅིག་ག་རེ་ཟེར་དགོས་རེད། ཆོ་ལོ་ཡིན་པ་དེ་འདྲ་ད་ཁྱབ་གི་མེད་ཡ་དེ་ད་ཚང་མ་ཤེས་ནོ་དེ་རེད། ལྷག་པར་དུ་ད་ ཁ་སང་དེ་རིང་ད་བོད་པ་རང་གི་སྤྱི་ཚོགས་ནང་མཚོན་ན་རྒྱ་མཚོ་ཟེར་ནོ་དེ་འདྲ་གི་མྱིང་མང་པོ་ཡོད་ཡ། ཨ་ནི་ད་སོག་པོ་ལྟ་བུ་མཚོན་ན་སོག་པོ་གི་མི་སྤྱིར་བཏང་པ་གི་ནང་ན་ཏཱ་ལའི་ཟེར་བ་དེ་འདྲ་མི་མང་པོ་ཅིག་མིང་མང་པོ་བེད་སྤྱོད་བྱེད་གི་ཡོད་ཡ། དེ་ཚོ་འགྲེལ་བཤད་བྱེད་ཀྱི། དེ་ནི་ད་དེ་རྒྱབ་ལྗོངས་ཀྱི་ཚུལ་ཞིག་དེ་ནི་ད་ད་ནི་རྒྱ་ནག་གཞུང་གི་ད་འདི་རྒྱ་ནག་གཞུང་གི་ད་ཡིག་ཚང་དེ་ཚོའི་ནང་ལོགས་ནས་ཨ་ནི་ད་ག་རེ་ཟེར་རེད། མིང་རྒྱལ་ཁབ་དང་ཨ་ནི་ད་རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་ཁོ་རང་ཚོ་གི་འབྲེལ་བ་བྱུང་སྟངས་དེའི་སྐོར་ད་ཡིག་ཚང་ནང་ན་ག་འདྲ་ཅིག་བྲིས་ཡོད་ཡ་དེ་ངོ་སྤྲོད་ཅིག་རེད། དེ་ལུང་འདྲེན་21་རེད། ལུང་འདྲེན་21་འདི་ཡོང་ཡ་དེ་ཡོང་ཁུངས་དེ་མིང་གི་ལོ་རྒྱུས་དེབ་ཐེར་བམ་པོ་331། མཛད་རྣམ་219། དེའི་ནང་ལོགས་ཀྱི་ནུབ་ཡུལ་གསུམ་པ་ཟེར་ཡ་དེའི་ནང་ལོགས་ནས་ཡོང་རྒྱུ་རེད། ད་དེའི་ནང་ལོགས་ནས་བཤད་ཡ་ལ། ག་འདྲ་ཅིག་བྲིས་ཡོད་རེད་ཟེར་ན། ད་བོད་ཀྱི་སེར་མོ་བ་བསོད་ནམས་རྒྱ་མཚོ། ད་ཁོ་རང་ད་ཅིག་活佛ཟེར་ཡ་ད་ང་ཚོ་སྤྲུལ་སྐུ་ཡིན་པ་དེ། ད་བོད་པ་ཚང་མ་གི་ད་ཁོ་རང་གི་ཆོས་བརྒྱུད་དེ་ལ་དད་པ་བྱེད་ཡ་དང་དེ་རྗེས་འཇུག་བྱེད་ཀྱི་ཡོད་རེད། ཐ་ན་ད་大宝法王ད་མིང་གི་སྐབས་སུ་འདི་འདྲ་མང་པོ་ཡོད། 大宝法王ད་རྒྱལ་དབང་ཀརྨ་པ་གི་སྐུ་ཕྲེང་རིམ་བྱོན་དེ་བྱས། དེ་ནས་ཁྲན་ཧྭ་ཝང་ལ་སོགས་པ་ད་ཝང་ཟེར་ག་མང་པོ་ཞིག་ཡོད་འདུག་དེ་ཚོ་ཚང་མ་གི་ཨ་ནི་ད་བོད་ཀྱི་སེར་མོ་བ་བསོད་ནམས་རྒྱ་མཚོ་ཟེར་ཡ་དེ་ལ་ད་དཔེ་དེ་ལ་ཨ་ནི་བརྩི་བཀུར་བྱས་ནས་ཨ་ནི་ཁོ་རང་ཚོ་ཚང་མ་དེའི་གི་ད་དགེ་ཕྲུག་བྱས་ཡོད་རེད། ད་ཁོ་ཚོ་དེ་ཚོ་ད་དེ་རྗེས་འཇུག་པ་བྱས་ཡོད་རེད་ཟེར། དེ་ནས་བཟུང་སྟེ་དེ་ནུབ་ཕྱོགས་སུ་ད་ཚང་མ་གི་ད་བསོད་ནམས་རྒྱ་མཚོ་ཟེར་ཡ་གི་སེར་མོ་བ་འདི་གི་རྗེས་འཇུག་བྱས་ནས། རྗེས་འཇུག་དང་འདི་ལ་དད་པ་བྱས་འདི་ལ་བརྩི་བཀུར་བྱས་ནས་ཨ་ནི་ད་མིང་གི་སྐབས་སུ་ཡོད་ནོ་གི་གཅིག་གི་གཅིག་གི་ཆོས་རྒྱལ་གཅིག་གི་གཅིག་གི་རྒྱལ་པོ་ཟེར་ཡ་ད་དེ་འདྲ་མང་པོ་ཁོ་ཚོ་བརྒྱུད་འདྲ་བོ་ཅིག་ཡོད་སྲིད་གི་རེད། ད་ཁ་ཤས་ལ་ཆོས་རྒྱལ་གི་མིང་བརྒྱབ། ཁ་ཤས་ལ་ད་རྒྱལ་པོ་ཟེར་ཡ་དེ་མིང་བརྒྱབ་རྒྱུ། ད་དེ་ཚོ་ཚང་མ་ན་དཔེ་དེ་དབང་ཆ་ཡང་མེད་པ་ཨ་ནི་མིང་སྟོང་པ་ཙམ་ལས་ཨ་ནི་དབང་ཆ་ངོ་མ་མེད་གི་ཟེར་ད་དེ་འདྲ་ཅིག་བྲིས་ཡོད་རེད། དེ་ལུང་འདྲེན་དང་པོ་རེད། ད་ལུང་འདྲེན་གཉིས་པ་དེ་ལུང་འདྲེན་22་པ་དེ་རེད། འདིའི་གི་ཡོང་ཁུངས་དེ་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་དེ་རེད། 清史稿ཟེར་ཡ་དེ་རེད། འདི་ལ་འདིའི་གི་བམ་པོ་525་གི་ད་ཧྥན་གི་རིགས་དེའི་ནང་ལོགས་ནས་ཨ་ནི་ད་བོད་གི་སྐོར་ཟེར་ནོ་ད་ཚན་པ་དེའི་ནང་ནས་མར་ལུང་འདྲེན་བྱེད་རྒྱུ་རེད། ད་འདིའི་ནང་ལོགས་ནས་བཤད་རྒྱུ་ད་མིང་རྒྱལ་རབས་ཀྱི་ཧོང་ཝུ་ཁྲི་ལོ་ད་གོང་མ་ཧོང་ཝུའི་སྐབས་སུ་ཨ་ནི་ད་ཅིག་བོད་ཀྱི་སེར་མོ་བ་ད་大宝ཆོས་རྒྱལ། 大宝法王ཟེར་ཡ། ད་ཐེག་ཆེན་ཆོས་རྒྱལ་ཟེར་ཡ། ད་ཅིག་ཞིང་ཆེན་ཆོས་རྒྱལ་ཟེར་ཡ། ད་འདི་འདྲ་གི་མང་པོ་ཅིག་ད་ཆོས་རྒྱལ་དང་རྒྱལ་པོ་དེ་འདྲ་ད་བརྒྱུད་འདྲ་བོ་ཅིག་ད་ཅིག་ག་རེ་ཟེར་རེད། ཆོ་ལོ་སྤྲད་ཡོད་རེད། ད་འདི་གི་ག་རེ་ཟེར་རེད། ཆོས་རྒྱལ་སོ་སོ་འདི་ད་འདི་ནང་ལོགས་ནས་ཨ་ནི་ད་大乘法王ཟེར་ཡ་ག་རེ་ཟེར། 大宝法王ད་ཚང་མ་མཁྱེན་མཁྱེན་པ་རེད། རྒྱལ་བ་ཀརྨ་པ་གི་སྐུ་ཕྲེང་རིམ་བྱོན་དེ་ལ་ཨ་ནི་ད་རྒྱ་མི་དེ་ཚོ་གི་རྒྱ་ཡིག་ཆ་ནང་ཨ་ནི་大宝法王ཟེར་ཡ་དེ་དེ་ཁ་ཆེ་བོ་རེད། ད་དེ་ནས་ད་大乘法王ཟེར་ཡ་འདི་ཨ་ནི་ད་ས་སྐྱ་གི་ཀུན་དགའ་རྒྱལ་མཚན་ཟེར་ཡ་འདི་གི་ཆོ་ལོ་ཡིན་ཟེར། དེ་འདྲ་ད་རྒྱ་ནག་དམར་ཤོག་ཁོ་རང་ཚོ་འགྲེལ་བཤད་རྒྱག་ཡ་དེ་རེད། དེ་ནས་ད་ན་ད་大慈法王ཟེར་ཡ་ཚིག་འདུག་བ། ད་འདི་ཨ་ནི་ཞིང་ཆེན་ཆོས་རྒྱལ་ཟེར་ཡ་དེ་ག་གི་ད་ཤཱཀྱ་ཡེ་ཤེས་གི་ཨ་ནི་ཆོ་ལོ་ཡིན་ཟེར་དེ་བཤད་གི་འདུག་ད་དེ་ནས་ད་འདི་ནས་ཁྲན་ཧྭ་ཝང་ཟེར། ཁྲན་ཅའོ་ཝང་ཟེར་ཡ་ཞིག་དང་ཁྲན་ཧྭ་ཝང་ཟེར་ཡ། ད་ཁྲན་ཅའོ་ཝང་ཟེར་ཡ་འདི་ཨ་ནི་འབྲི་གུང་གི་བླ་མ་རིག་འཛིན་དཔལ་གྱི་རྒྱལ་མཚན་ཟེར་ཡ་དེ་ཡིན་ཟེར། ད་རྒྱ་ནག་གི་དེ་འདྲ་འགྲེལ་བཤད་རྒྱག་གི་འདུག་ད་ཁྲན་ཧྭ་ཝང་ཟེར་ཡ་འདི་ཕག་གྲུ་གི་གྲགས་པ་རྒྱལ་མཚན་གྱི་ཆོ་ལོ་ཡིན་ཟེར་དེ་འདྲ་འགྲེལ་བཤད་རྒྱག་གི་འདུག་ད་དེ་ནས་ཧྥུ་ཅའོ་ཝང་ཟེར་ཡ་འདི་ས་སྐྱ་གི་ནམ་མཁའ་ལེགས་པའི་རྒྱལ་མཚན་ཟེར་ཡ་དེ་རྒྱལ་མཚན་ཟེར་ཡ་ཁོ་རང་གི་ཆོ་ལོ་ཡིན་ཟེར། ད་དེ་ནས་ཙན་ཧྲན་ཝང་ཟེར་ཡ་འདི་ གླིང་ཚང་ཁམས་གླིང་ཚང་གི་ཨ་ནི་ད་ག་རེ། གླིང་ཚང་ནང་ཆོས་ཆོས་ལུགས་ཡིན་ཟེར། ད་ཁོ་རང་ཚོ་གི་སོ་ནང་ཡིན་ན་དེ་རྒྱ་གི་ཆ་ནས་རྒྱ་ནག་དམར་ཤོག་གཞུང་གིས་ར་དོན་དམ་པའི་མིང་ཆ་ཚང་དེ་ཤེས་ཡི་མི་འདུག་གོང་གི་ཡིག་འབྲུ་ཁ་ཤས་མ་ཤེས། ད་དཔལ་རྒྱལ་མཚན་ཟེར་ཡ་མིང་དེ་བེད་སྤྱོད་བྱས་པ་མ་གཏོགས། དེ་གོང་གི་ཚིག་ཆི་ཟེར་ན་ཁོ་རང་ཚོ་གི་ར་ཤེས་གི་མེད་གི། བྲིས་མེད་གི། གསལ་བོ་བྲིས་མེད་གི། དེ་འདྲ་འདྲ་བོ་ཅིག་རེད། དེ་ནས་མར་ཡོང་དུས་སྒང་ལ་ད་ཧུ་ཅའོ་ཝང་ཟེར་ཡ། ད་ཧུ་ཅའོ་ཝང་ཟེར་ཡ་འདི། ཧུ་ཅའོ་ཝང་ཟེར་ཡ་འདི་ཡང་ད་རྒྱ་ནག་ཁོ་རང་ཚོའི་ཡིག་ཆ་ནང་ལོགས་ནས་མིང་སུ་ཡིན་ན་གསལ་བོ་ཤེས་མི་འདུག་ད་ཡིན་རྒྱུ་ཁམས་ཀོང་ཇོ་གི་མི་གཅིག་ལ་ནང་ཆོས་ཆོས་ལུགས་ཡིན་ཟེར། ད་ཁོ་རང་ཚོ་གི་མིང་གི་མགོ་དེ་ཚོ་རྒྱ་གི་ཡིག་ཆ་ནང་ནས་ཁ་ཚང་ལྟར་བོད་ཡིག་ནང་ཚུར་ཁོ་རང་ཚོ་ཡ་བསྒྱུར་ཐུབ་ཀྱི་མི་འདུག་ད་དཔལ་བཟང་པོ། གོང་ན་ཡིག་འབྲུ་ཁ་ཤས་ཅིག་འདུག་དེའི་རྗེས་ལ་ཨ་ནི་དཔལ་བཟང་པོ་ཟེར་ཡ་དེ་གི་ཆོས་ལུགས་ཡིན་ཟེར། ད་འདི་ཚོ་ད་ཅིག་ཆོས་རྒྱལ་ཟེར་ན་འདྲ། རྒྱལ་པོ་ཟེར་ན་འདྲ། འདི་འདྲ་བརྒྱད་ལ་ཨ་ནི་ད་ཆོས་ལུགས་གནང་བ་རེད་ཟེར། དེ་ནས་ད་ཞོན་ཏེ་གོང་མ་དང་ཁྲིན་ཧྭ་གོང་མ་འདིའི་སྐབས་སུ་ཡང་ཆོས་ལུགས་ཁ་སྣོན་བྱས་ནས་ཡང་བསྐྱར་ཆོས་ལུགས་གནང་བ་རེད་ཟེར། ད་དེ་མ་ཚད་ད་གཞན་ལ་ཡང་སེར་མོ་བ་དེ་ཚོ་ལ་ཆོས་ལུགས་གནང་ཡ་དེ་ད་ཏཱ་ལའི་བླ་མ་ཟེར། ཏཱ་ལའི་བླ་མ་ལ་གནང་བ་རེད་ཟེར་དེ་འདྲ་ཅིག་བྲིས་ནས། ད་ཧྥན་བོད་ཀྱི་ད་དཔེ་དེ་གོང་ནས་བཤད་ཡ་ཆོས་རྒྱལ་ཚང་མ་ཡང་ན་རྒྱལ་པོ་ཚང་མ་གི་ཨ་ནི་ད་བརྩི་བཀུར་བྱེད་ས་དེ་ད་ཏཱ་ལའི་བླ་མ་ཟེར་ཡ་དེ་རེད་ཟེར། དེ་ཡིན་ལ་ད་བོད་ཀྱི་ད་དེ་ཆོས་རྒྱལ། ད་ཁོ་ཚོའི་བླ་མ་ཆོས་རྒྱལ། དེ་ནས་ཆོས་རྒྱལ་དེ་ལ་ནི་ཁོ་རང་ཚོན་ཁྲ་གི་མིང་དེ་བཏགས་ཡོད་ཙང་ཁོ་རང་ཚོ་དཔོན་ཇའོ་ཟེར་གི་འདུག་ད་སྤྱིར་བཏང་འདིའི་སྐབས་ཀྱི་དཔོན་ཇའོ་དང་སྤྱིར་བཏང་རྗེས་སུ་ད་རྒྱ་ནག་གི་བེད་སྤྱོད་བྱས་ཡོད་དེ་དེ་ཚོ་མ་འདྲ་ཡོད་འདྲ་བོ་ཆགས་ཀྱི་འདུག་བསམ་གི་འདུག་ང་ལྟ་བུ་མཚོན་ན་འདིའི་ནང་ལོགས་ནས་དཔོན་ཇའོ་ཟེར་བྲིས་འདུག་དཔོན་ཇའོ་ཟེར་དུས་སྒང་ལ་སྤྱིར་བཏང་རྒྱ་ནག་གི་བེད་སྤྱོད་བྱས་ཡ་དེ་རྙིང་མ། ཆོས་བརྒྱུད་རྙིང་མ་ལ་ནི་དཔོན་ཇའོ་ཟེར་ཡ་དེ་བེད་སྤྱོད་བྱེད་ཀྱི་འདུག་ད་ཡིན་ན་འདི་ནི་དཔོན་ཇའོ་ཟེར་བེད་སྤྱོད་བྱེད་ཀྱི་འདུག་དེ་འདི་སྒང་ལ་འདི་ལྟ་ཡོང་དུས་སྒང་ལ་གོང་གི་འདི་ད་ཆོས་བརྒྱུད་མ་འདྲ་བ་མང་པོ་གོང་ནས་བཤད་ན་ནི་ཀརྨ་བཀའ་བརྒྱུད། འབྲི་གུང་ཕག་གྲུ་ལ་སོགས་པ་ད་མང་པོ་ཅིག་ཡོད་གི། དེ་འདི་སྒང་ལ་དེ་ན་ད་ཅིག་འདི་མཉམ་དཔོན་ཇའོ་ཟེར་ན་ད་ལྟ་དེ་གི་མེད། དེ་འདྲ་ཅིག་རེད། ད་ཡིན་ན་ཡིག་ཆ་དེའི་ནང་ན་ད་དཔོན་ཇའོ་ཟེར་དེ་བེད་སྤྱོད་བྱས་འདུག་ད་དཔོན་ཇའོ་ངོ་མ་གི་ཆོས་བརྒྱུད་རྙིང་པ་ད་དཔོན་ཇའོ་རེད། ད་ད་ལྟ་དེ་ནས་ད་ཙོང་ཁ་པ་ཟེར་ནོ་ཅིག་གི་ཨ་ནི་ད་དཔོན་ཇའོ་ད་དགེ་ལུགས་ཀྱི་གྲུབ་མཐའ་འདི་ཨ་ནི་ད་ཅིག་སྲོལ་འབྱེད་ཡ་རེད། དེ་ནས་ཏཱ་ལའི་ཟེར་ཡ་དང་པཎ་ཆེན་ཟེར་ཡ་དེ་གཉིས་ད་ཁོ་རང་གི་ད་ཐུགས་སྲས་གཉིས་རེད། ད་དེ་ནས་མིང་གི་དུས་རབས་བར་མ་དེའི་སྐབས་སུ་ད་མིང་རྒྱལ་རབས་ཀྱི་སྤྱིའི་མཚན་ལ་ཨ་ནི་ད་དཔེ་དེ་གོང་གི་བཤད་ཡ་གི་དཔོན་ཇའོ་ད་ད་གི་ཆོས་རྒྱལ་གཞན་དག་དེ་ཚོ་གི་གོང་ལ་སླེབས་ཚར་རེད། ད་ལྷག་པར་དུ་སྐུ་ཕྲེང་གསུམ་པ་གི་མཚན་ལ་ཨ་ནི་བསོད་ནམས་རྒྱ་མཚོ་ཟེར་ཡ་དེ་ད་ཏཱ་ལའི་རིམ་བྱོན་ནང་ནས་ད་སྐད་གྲགས་ཆེ་ཤོས་དེ་རེད། དེ་ཡིན་པའི་ཆ་ནས་ད་ཡོན་གྱི་བརྒྱུད་པ། ཡོན་རྒྱལ་རབས་ཀྱི་བརྒྱུད་པ་ཡིན་པའི་ད་ཡོན་རྒྱལ་རབས་ཀྱི་བརྒྱུད་པ་ཡིན་པའི་ཨར་ཐན་ཧན་ཟེར་ཡ། ཨར་ཐན་ཧན། ཨར་ཐན་རྒྱལ་པོའི་གི་ད་ཁོ་རང་གི་ཤོག་ཁག་འདི་གི་ད་དཔེ་དེ་རྒྱ་ནག་ལ་འཕྲོག་བཅོམ་བྱས། དེ་ནས་ལོ་མང་པོ་བྱས་ཏེ། དེ་ནས་ཨ་ནི་རྗེས་ནས་ད་ཁོ་རྒན་རྒོན་ཆགས་རེད་ཟེར། དེ་ནས་ཁོ་རྒན་རྒོན་ཆགས་ནས་ད་དམག་ལ་སུན་སྣང་སྐྱེས་ནས། དེ་ནས་ད་ཨ་ནི་ཏཱ་ལའི་ཟེར་ཡ་འདི་གདན་འདྲེན་བྱས་ནས་ད་ཏཱ་ལའི་ཟེར་ཡ་འདི་གི་ཁོ་ལ་ད་ཤར་ཕྱོགས་སུ་གནས་སྤོ་དགོས་ཡ་དང་། ཨ་ནི་དེ་བྱས་ནས་ཤར་ཕྱོགས་གནས་སྤོ་བ་རེད་ཟེར། དེ་ནས་ད་གན་ཀྲིག་ཟེར་ཡ་ད་འདི་རྒྱ་མིང་གི་གན་ཀྲིག་ཟེར་ཡ་གི་དེ་ན་ཀྲང་ཅུ་ཀྲིན་ཟེར་ཡ་ཅིག་འདུག་དེ་ལ་ཨ་ནི་ད་དཔེ་དེ་ཡི་གེ་བཏང་ནས་ནི་ད་ཁོ་རང་གཏན་འབེབས་བྱས་ཆོག་བྱས་ཟེར་དེ་འདྲ་གི་ད་ཆོག་མཆན་ཞུ་ཡ་རེད། དེ་ནས་ད་ཝན་ལི་གོང་མ་ཝན་ལི་གི་ལོ་ད་ད་བསོད་ནམས་རྒྱ་མཚོ། བསོད་ནམས་རྒྱ་མཚོ་ཨ་ནི་གཏན་འབེབས་བྱེད་གི་ཡོང་བ་རེད། དེ་ནས་ཨ་ནི་ཁོ་ལ་ད་ཆོས་ལུགས་གནང་བ་རེད། དེ་འདྲ་ཅིག་དེ་ད་བོད་ན་ཡོད་ཡ་གི་ད་གོང་ནས་བཤད་པ་དཔོན་ཇའོ་ད་ ད་ཁོ་རང་དཔོན་ཆོས་ཟེར་ན་ཅི་དང་ད་རྙིང་མ་རེད། ད་དེ་ནས་ཁོ་བཀའ་བརྒྱུད་དང་ཆོས་བརྒྱུད་གཞན་དག་དེ་ཚོ་གོ་གི་འདུག་ད་དེ་ནང་གི་དྭགས་པོ་དང་ད་སྟག་ཕྲན་ལ་སོགས་པ་ཚང་མ་གི་ཨ་ནི་ཁོ་ལ་དཔེ་དེ་དད་གུས་བྱས་ནས་ཨ་ནི་ཁོ་རང་གི་རྗེས་འཇུག་ཆགས་འདུག་ཟེར། དེ་མ་ཚད་ཨ་ནི་ཆོས་བརྒྱུད་ཡང་དཔེ་དེ་དགེ་ལུགས་བསྒྱུར་བ་རེད་ཟེར་གི་འདུག་དགེ་ལུགས་བསྒྱུར་བཏང་བ་རེད་ཟེར། ད་གོང་ན་བཤད་ནོ་གི་ཆོས་རྒྱལ་ཟེར་ན་འདྲ་རྒྱལ་པོ་དེ་ཚོ་ཚང་མ་དཔེ་དེ་མིང་སྟོང་པ་ཅན་མཚན་ལས་ཨ་ནི་དོན་དམ་པའི་ཁོ་རང་ཚོ་བཀའ་རྒྱ་བཏང་ཡ་ལ་སོགས་པ་གི་དབང་ཆ་ངོ་མ་དེ་མི་འདུག་ཟེར་དེ་འདྲ་ཅིག་བྲིས་འདུག་ད་འདི་ཆིང་གི་སྐབས་སུ་བྲིས་རྒྱུ་གི་ད་དེ་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་དེ་རེད། ཆིང་ཧྲི་ཀའོ་ཟེར་ཡ་དེ་ནང་ནས་ད་འདི་འདྲ་ཅིག་བྲིས་ཡོད། ད་ལུང་འདྲེན་འདི་གཉིས་ཆ་ལ་ཨ་ནི་རྩོམ་པ་པོ་མ་ཡོད་ཤི་ཅིག་བྱས་ནས་ད་ཁོ་བཤད་རྒྱུ་ལུང་འདྲེན་21དང་22གི་ནི་ད་ཕྱིའི་རྣམ་པ་སྒང་ནས་བལྟས་ན་ང་ཚོས་ཤེས་ཡ་དེ་ད་མིང་རྒྱལ་རབས་ཀྱི་སྤྱིའི་མཚན་ལ་ད་ཕལ་ཆེར་སྤྱི་ལོ་1506གི་སྔ་རྗེས་དེ་ལ་ཨ་ནི་ད་དགེ་ལུགས་ཀྱི་ད་ཁོ་ཚོ་དཔོན་ཆེན་ཟེར་ཡ་དེ་བེད་སྤྱོད་བྱས་འདུག་དགེ་ལུགས་ཀྱི་ཏཱ་ལའི་ཟེར་ཡ། དགེ་ལུགས་ཀྱི་གྲུབ་མཐའ་གི་ད་ཏཱ་ལའི་ཟེར་བ་ཁོ་རང་ཚོ་གི་མཚན་སྙན་དེ་ད་ངོ་མ་མིང་སྲིད་གཞུང་གི་ཨ་ནི་ཆོས་ལུགས་ཁྲིད་རྒྱུ་གི་ད་གྲུབ་མཐའ་གཞན་དག་དེ་ཚོ་གི་ཆོས་བརྒྱུད་དེ་ཚོ་ལས་ཨ་ནི་ད་དཔེ་དེ་མཚན་སྙན་ཆེ་ཡ་དང་ཨ་ནི་སྟོབས་ཤུགས་ཆེ་ཡ་དེ་འདྲ་ཆགས་རེད། ཡིན་ན་ཡང་། ད་མིང་རྒྱལ་ཁབ་ཀྱི་མིང་སྲིད་གཞུང་གིས་ཨ་ནི་ད་ཁོ་རང་གི་ད་མིང་རྒྱལ་རབས་ཀྱི་མཇུག་ཙམ་ལ་ད་ཧྲིན་ཙུང་ཝན་ལི་གི་ཧྲིན་ཙུང་གོང་མ་ཧྲིན་ཙུང་ཝན་ལི་གི་ད་དེའི་སྐབས་སུ་ད་གཟོད་ད་ག་རེ་ད་ཏཱ་ལའི་སྐུ་ཕྲེང་གསུམ་པ་དང་ཨ་ནི་འབྲེལ་བ་བྱུང་རྒྱུ་དེ་འདྲ་ཅིག་རེད། ད་འདི་ནས་གསལ་བོ་བྱེད་ཡ་ལ། ཏཱ་ལའི་ཟེར་ཡ་གི་ད་ག་རེ་ཟེར་དགོས་རེད། ཏཱ་ལའི་ཟེར་ཡ་གི་སྤྲུལ་སྐུ་རིམ་བྱོན་འདི་གི་ད་སྟོབས་ཤུགས་ཟེར་ན་འདྲ་དབང་ཐང་ཟེར་ན་འདྲ་དེ་དར་ཡ་དེ་ལ་ཨ་ནི་མིང་རྒྱལ་རབས་དང་མིང་རྒྱལ་ཁབ་དང་འབྲེལ་བ་ཅིག་ཡང་མེད་ཡ་དེ་གསལ་བོ་ཅིག་རེད་ཟེར། དེ་གཅིག་རེད། དེ་ད་མིང་དེ་ག་རེ་མཚོན་དགོས་རེད་ན། ད་མིང་རྒྱལ་ཁབ་བོད་ནང་ལོགས་ཀྱི་ད་ཅིག་ཆབ་སྲིད་ཀྱི་འགྱུར་བ་ཟེར་ན་འདྲ། སྟོབས་ཤུགས་ཀྱི་འགྱུར་བ་ཟེར་ན་འདྲ། དབང་ཐང་གི་འགྱུར་བ་ཟེར་ན་འདྲ། འདི་འདྲ་གི་ཅིག་འགྱུར་བ་ཆེན་པོ་ཅིག་འགྲོ་གི་ཡོད་ཡ་གི་བརྒྱུད་རིམ་དེའི་ནང་ལོགས་ལ་ཨ་ནི་མཉམ་ཞུགས་བྱེད་རྒྱུ་དབང་ཆ་མེད་ནོ་དེ་གསལ་བོ་མཚོན་ཡོད་རེད་ཟེར། དེ་གཅིག་རེད། དེ་ནས་ད་གཞན་འདིའི་འོག་ལ་ད་ལུང་འདྲེན་23ནས་25དེའི་སྐབས་སུ་ཡང་ད་ལྟ་མིང་ཧྲི་ལུགས་ཀྱི་མིང་གི་ལོ་རྒྱུས་ངས་གོ་ཟེར་དེའི་ནང་ལོགས་ཀྱི་ཧྲིན་ཙུང་གོང་མ་ཧྲིན་ཙུང་གི་སྐབས་ཀྱི་ཡིག་ཆ་ནང་ལོགས་ནས། ད་ཏཱ་ལའི་སྐུ་ཕྲེང་གསུམ་པ་ལ་ཅིག་ཆོས་ལུགས་གནང་ཡ་དེའི་སྐོར་གྱི་ད་ཡིག་ཆ་ངོ་མ། སྐབས་དེའི་ཡིག་ཆ་ངོ་མ་དེ་ལུང་འདྲེན་བྱས་ནས། ད་ཡིག་ཆ་དེ་ཚོའི་ནང་ལོགས་ནས་ག་རེ་གསལ་བོ་ཆགས་ཀྱི་ཡོད་རེད་ན། མིང་རྒྱལ་རབས་ན་འདྲ་མིང་རྒྱལ་ཁབ་དང་མིང་སྲིད་གཞུང་གི་བོད་ཀྱི་གནས་སྟངས་རྩ་བ་ནས་ཤེས་ཀྱི་མེད་ཡ། དེ་མ་ཟད་ཤེས་ཀྱི་མེད་ཡ་མ་ཟད་ཤེས་འདོད་ཀྱང་མེད་པ། དེ་ལ་ཅིག་ཤེས་འདོད་ཀྱི་བསམ་པ་ཡང་མེད་པ། དེ་ལ་ཇུས་གཏོགས་བྱེད་ཡ་གི་འདུན་པ་ཡང་མེད་པ་དེ། དེ་ཡིན་པའི་ཆ་ནས། དེ་འདྲ་ཅིག་ཡིན་པའི་ཆ་ནས་ཨ་ནི་ད་ཁོ་ལ་བོད་ལ་བདག་དབང་ཟེར་ཡ་དང་བོད་ལ་དབང་སྒྱུར་བྱེད་ཡ་དབང་ཆ་ཟེར་ཡ་ད་དེ་ཚོ་མེད་པ་ཅིག་ཤོར་ནས་རང་བཞིན་གྱིས་ཤེས་ཡོང་གི་ཡོད་རེད་ཟེར། དེ་གཅིག་རེད། ད་འདི་ནས་གསལ་བོ་བཟོ་དགོས་ཡ་གཅིག་ལ་མིང་གི་ལོ་རྒྱུས་དེབ་ཐེར་དང་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་འདི་གཉིས་ད་དེ་རེད། ད་གཉིས་ཆ་ཨ་ནི་ཆིང་རྒྱལ་རབས་ཀྱི་འགོ་དང་ཨ་ནི་མིང་རྒྱལ་རབས་ཀྱི་མིང་གོ་རྒྱལ་རབས། མི་སེར་རྒྱལ་ཁབ་ཀྱི་ཨ་ནི་འགོ་ཚན་ལ་བྲིས་རྒྱུ་གི། ད་མིང་ཧྲི་ལྟ་བུ་མཚོན་ན་མིང་གི་ལོ་རྒྱུས་དེབ་ཐེར་འདི་ཨ་ནི་ཆིང་གི་རྒྱལ་རབས་འགོ་ཚན་ལ་བྲིས་ཡ་དང་། ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་ཆིང་ཧྲི་ལོ། ཆིང་ཧྲི་གོ་ཟེར་ཡ་འདི་ཨ་ནི་ད་མི་སེར་རྒྱལ་ཁབ་ཆིང་རྒྱལ་རབས་མཇུག་རྫོགས་ཚར་ནས་ཨ་ནི་མི་སེར་རྒྱལ་ཁབ་ཀྱི་ད་འགོ་སྟོད་ཙམ་ལ་ཨ་ནི་བྲིས་རྒྱུ་དེ་རེད། དེ་འདི་སྒང་ལ་ད་ལུང་འདྲེན་21དང་22གི་ཅིག་ལུང་འདྲེན་འདི་གཉིས་ནང་ལོགས་ལ་བྲིས་རྒྱུ་གི་ད་ཅིག་རྒྱ་ནག་གི་བོད་ཀྱི་སྐོར་གྱི་ཤེས་བྱ་ཟེར་ན་འདྲ། བོད་ཀྱི་སྐོར་ལ་ངོས་འཛིན་དེ་མིང་སྲིད་གཞུང་དང་ཡང་ན་ མིང་གི་གོང་མ་ཧྲིན་ཙུང་སྐབས་ཀྱི་བོད་ལ་ངོས་འཛིན་སྟངས་དང་བོད་ལ་ལྟ་སྟངས་དང་བོད་ལ་རྒྱུས་ལོན་བྱེད་ཡ་དེ་ཡིན་པས་ཁྱབ་ཀྱི་ཡོད་པ་མ་རེད་ཟེར་དེ་ཁོ་རྩོམ་པ་པོ་འདི་ན་གསལ་འདོན་བྱས་འདུག་འོ་ཡ། ད་དེ་ནས་ལུང་འདྲེན་23པ་འདི་ཡོང་ཁུངས་དེ་ད་མིང་གི་དངོས་བཀོད་ལོ་རྒྱུས་ཟེར། ད་明实录ཟེར་དེ་གི་ནང་ལོགས་ཀྱི་ཧྲིན་ཙུང་གོང་མ་གི་སྐབས་ཀྱི་明实录དེ་རེད། ད་འདི་བམ་པོ་72ནང་ལོགས་ནས་ད་ཁོ་རང་གི་དེ་གི་དེ་万历实录དྲུག་པ། 1578གི་ལོ་ཟླ་བ་2པའི་ནང་ལ་ཨ་ནི་ད་དབུས་གཙང་གི་ཨ་ནི་ཁྲན་ཧྭ་ཝང་གི་ཨ་ནི་ཁྲན་ཧྭ་ཝང་གིས་ཨ་ནི་ད་ཁོ་རང་གི་བླ་མ་དགེ་རྒན་སྤྲུལ་སྐུ་དེ་ཨ་ནི་སྤྲུལ་སྐུ་ད་ད་ལྟ་གི་ཞི་ཧའེ་ས་ཆ། ཞི་ཧའེ་ཟེར་ཡ་འདི་གི་ས་ཆ་གི་ཨ་ནི་ད་ཨེ་ཐན་རྒྱལ་པོ་གི་མི་རབས་ཚ་རྒྱུད་སོགས་ལ་ད་བུ་རབས་ཚ་རྒྱུད་སོགས་ལ་ཨ་ནི་ཆོས་བཤད་གི་ཡོད་ཡ། དེ་ནས་ཆོས་བཤད་གི་ཡོད་ཡ་དང་ཨ་ནི་དེ་ནས་ད་ད་ལྟ་གི་སོག་པོ་ཁོ་ཚོ་ལ་ཞབས་བརྟན་འབྲི་ཡ་ལ་སོགས་པ། ཨ་ནི་དེ་ནས་ད་སོག་པོ་གི་རིགས་དེ་ལ་ཨ་ནི་ཅིག་དགེ་བ་སྒྲུབ་དགོས་ཡ། དེ་འདྲ་ཞུ་ཡ་རེད། དེ་འདྲ་ཞུས་ནས་ཨ་ནི་རྗེས་ནས་ད་ད་ལྟ་གི་སོག་པོ་གི་ཨར་ཐན་རྒྱལ་པོ་གི་ཨ་ནི་ད་མིང་སྲིད་གཞུང་ལ་ཆོ་ལོ་ཞུ་ཡ་རེད། ད་ཆོ་ལོ་ཞུ་ཡ་དེ་ཨ་ནི་ད་འཇམ་དབྱངས་སྐུ་ཕྲེང་ཁོ་ཨར་ཐན་རྒྱལ་པོའི་བླ་མ་འཇམ་དབྱངས་སྐུ་ཕྲེང་གསུམ་པ་ལ་ཨ་ནི་ཆོ་ལོ་ཞུ་ཡ་རེད། དེ་ནས་ད་མིང་གོང་མ་གི་མིང་གོང་མ་གི་སྐབས་དེ་ད་ཚོ་ཆི་བཤད་ཟེར་ན། ད་བོད་གི་སེར་མོ་བ་གི་ཨ་ནི་ད་ལྟ་གི་ད་སོག་པོ་དེ་ཚོ་ཀླ་ཀློ་སོག་པོ་དེ་ཚོ་ལ་ཨ་ནི་ཆོས་བཤད་ནས་ཨ་ནི་འགྱུར་བ་བཏང་ནོ་དེ་ཧ་ཅང་དགའ་འོས་པ་ཅིག་རེད། ད་འདི་གོང་ནས་བཤད་ཡ་ནང་བཞིན་ཨ་ནི་ད་ལྟ་ཟེར་སོག་པོ་གི་སྲིད་གཞུང་ཟེར་ན་འདྲ། སོག་པོ་གི་རྒྱལ་པོ་འདི་ཨར་ཐན་ཧན་རྒྱལ་པོ་གི་ཨར་ཐན་རྒྱལ་པོ་གི་ཨ་ནི་དཔེ་དེ་མིང་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་རེད། དེ་འདི་སྒང་ལ་ད་བོད་གི་བླ་མས་ཨ་ནི་ཁོ་ཚོ་དགེ་བའི་ལན་ལ་བཀོད་ཡ་དེ་ལ་ཨ་ནི་ད་མིང་གི་གོང་མ་དེ་ཧ་ཅང་དགའ་འོས་པ་ཞིག་རེད། དེ་ནས་ད་ཆོ་ལོ་ཞུ་བ་དེ་ནང་བཞིན་ཨ་ནི་ཁོ་རང་ཚོ་ལ་ད་大觉禅师ཟེར་ཡ་དང་都纲ལ་སོགས་པ་གི་ཨ་ནི་ཆོ་ལོ་སྤྲད་ཡ་རེད། ད་འདི་ནི་ད་ལྟ་གི་都纲ཟེར་ཡ་འདི་མིང་སྲིད་གཞུང་ནང་གི་ཨ་ནི་ད་སེར་མོ་བ་ལ་སྤྲད་ཡ་གི་ཆོ་ལོ་ཅིག་རེད། འདི་གནས་རིམ་དགུ་བ་རེད། ད་གནས་རིམ་དམའ་ཤོས་དེ་རེད། ད་དེ་གལ་ཆེན་པོ་འདྲ་ཆགས། གནས་རིམ་དམའ་ཤོས་གི་དེ་རེད། ད་འདི་དབྱེ་ཞིབ་བྱས་ན་ལུང་འདྲེན་འདི་དབྱེ་ཞིབ་བྱེད་ཡ་ལ་ཨ་ནི་ཁོ་དོན་ཚན་གཉིས་འདྲ་བོ་སྒང་ནས་དབྱེ་ཞིབ་བྱས་འདུག་ད་འདི་གོང་ནས་བཤད་ཡ་ནང་བཞིན་ཨ་ནི་ད་ཁོང་གི་ལུང་འདྲེན་མང་པོའི་ནང་ལ་ནི་མིང་རྒྱལ་རབས་སྐབས་སུ་ཨ་ནི་ཅིག་ཡོང་ཁུངས་མི་གསལ་ནས་སུ་ཡིན་མི་ཤེས་ནི་གི་བོད་ཀྱི་སྲིད་དབང་གི་ད་འགོ་ཁྲིད་ཡིན་ཟེར་མཁན་མང་པོ་ཅིག་ལ་ཨ་ནི་ཝང་ལ་སོགས་པ་ཨ་ནི་都指挥使ཟེར་ཡ་འདྲ་བོ་ད་དེ་འདྲ་གི་ཆོ་ལོ་ཡིན་ཟེར་ནས་མང་པོ་ཅིག་སྤྲད་ཡ་རེད། ད་ཆོ་ལོ་དེ་ཚོ་དཔེ་དེ་ག་རེ་ཟེར་དགོས་རེད། མིང་རྒྱལ་ཁབ་ཁོ་རང་ཚོ་གཞུང་གི་སྒྲིག་གཞི་གི་ཚད་གཞི་བྱས་ན་ཧ་ཅང་གི་གནས་རིམ་དེ་ཚོ་ཧ་ཅང་མཐོན་པོ་ཡིན་པ། ཅིག་ཨ་ནི་ཕྱིའི་རྣམ་པ་གང་ནས་དེ་ན་ཅིག་མིང་གི་དབང་སྒྱུར་བྱེད་ཀྱི་ཡོད་ཡ་དེ་འདྲ་མཚོན་ཐུབ་ཡ་དེ་འདྲ་རེད་ཟེར། ད་ཡིན་ན་ཡང་ད་ལྟ་གོང་གི་ལུང་འདྲེན་23པ་དང་། 23པ་དང་ཨ་ནི་ད་རྗེས་ནས་ལུང་འདྲེན་གཉིས་ཡོང་གི་རེད། དེ་ཚོ་ལ་དེ་ཚོ་ལྟ་ཡོང་དུས་སྒང་ལ་ཅིག་ད་རྒྱ་ནག་གི་ཨ་ནི་ད་གཞུང་གི་ལོ་རྒྱུས་དེ་ཚོ་གི་ཨ་ནི་ད་ལྟ་གི་ད་སྤྲུལ་སྐུ་ཟེར་ཡ་活佛ཟེར་ཡ་བསོད་ནམས་活佛ད་འདི་རྒྱལ་དབང་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་གི་ག་རེ་ཟེར་དགོས་རེད། ཅིག་ངོས་ལེན་བྱེད་ཀྱི་ཡོད་རེད། ཁོ་རང་གི་གནས་རིམ་དང་ཁོ་རང་ལ་ངོས་ལེན་བྱེད་ཀྱི་ཡོད་ཡ་དེ་འདྲ་ཅིག་ཡིན་ན་ཡང་ད་ཝང་དང་རྒྱལ་པོ་དང་ཨ་ནི་都指挥使ཟེར་ཡ་དེ་ཚོ་གནས་རིམ་མཐོན་པོ་དེ་ཚོ་དེ་ཡོང་དུས་སྒང་ལ་ཨ་ནི་ད་ ད་དེ་ཚོ་དང་ལྟར་ན་ཨ་ནི་ག་རེ་ཟེར་དགོས་ནས་སྐབས་དེར་ད་ཚོ་ད་མིང་སྲིད་གཞུང་གི་ང་གྲྭ་བ་ཁ་ཤས་ལ་དཔེ་དེ་གྲྭ་བ་ཁ་ཤས་ལྷག་པར་དུ་ད་ཅིག་རྒྱལ་ཡོངས་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་མཆོག་གི་ད་ཞབས་ཕྱི་དང་དགེ་ཕྲུག་དང་དེ་ཚོ་དཔེ་དེ་ཚང་མ་དབྱེ་བ་མ་ཕྱེ་ནས་ཨ་ནི་མཉམ་དུ་དེ་འདྲ་ད་ཆོ་ལོ་སྤྲད། ཨ་ནི་དེ་ནས་ཆོ་ལོའི་ནང་ལོགས་ནས་ད་ག་རེ་ཟེར་དགོས་རེད། སྣེ་ལེན་ཆེས་མ་བྱས་གི་ཆོས་ལུགས་ཀྱི་ད་ཆོ་ལོ་ཟེར་ན་འདྲ། ཆོ་ལོ་ད་ཁོ་རང་ཚོ་བྱས་ན་ཆོ་ལོ་ཟེར། ཆོ་ལོ་དེ་སྤྲད་ཡ་རེད། ད་དཔེར་ན་ཁྲན་ཧྲི་ཟེར་ཡ་དང་ཏུའུ་ཀང་ཟེར་ཡ་འདི་ཚོ་ཧང་སང་ཡ་དམའ་མོ་རེད། ཆོ་ལོ་ཧ་ཅང་གི་དམའ་མོ་རེད། ད་ང་བོད་པ་ཅིག་རྒྱ་ཡིག་ནང་བེད་སྤྱོད་ཀྱི་活佛། ད་ཅིག་སྤྲུལ་སྐུ་འདི། ད་ཅིག་འདི་སྤྲུལ་སྐུ་ད་ལྟ་སྤྲུལ་སྐུ་ཟེར་ཡ་活佛ཟེར་ཡ་འདི་ད་རྒྱལ་ཡོངས་སྐུ་ཕྲེང་གསུམ་པ་ངོས་འཛིན་གྱི་ཡོད། ད་རྒྱལ་ཡོངས་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་ལ་ཨ་ནི་ཁྲན་ཧྲི་གི་གོ་གནས་སྤྲད་ཡོད། ཆོ་ལོ་སྤྲད་ཡ་ཡིན་ནམ་ཡང་ན་ཏུའུ་ཀང་ཟེར་ཡ་དེ་སྤྲད་ཡ་ཡིན་པ་ཅིག་གསལ་བོ་གསལ་ཁ་མེད་ཡ་དེ་འདྲ་ཅིག་རེད། ད་ཁོ་རང་ཚོ་གི་ཆོ་ལོ་སྤྲད་དགོས་ཡ་གི་རྒྱུ་མཚན་ཡང་ད་ལྟ་གི་སོག་པོ་གི་སོག་པོ་ཟེར་ན་འདྲ། ད་སྐད་ད་ལྟ་མིང་གི་ཡིག་ཆ་ནི་ད་ལྟ་ཟེར་དགོས་རེད། ད་ལྟ་ཨལ་ཐན་རྒྱལ་པོ་གི་ཁོ་རང་ཚོ་ཤི་རྒྱུ། ཁོ་རང་ཚོ་རེ་བ་བཏོན་པ་ནང་བཞིན་ཨ་ནི་ཁོ་རང་ཚོ་མར་ཆོ་ལོ་གནང་རྒྱུ་དེ་འདྲ་ཅིག་རེད་ཟེར། དེ་འདྲའི་སྒང་ལ་ད་ང་ཚོ་གི་ཐོག་མའི་ཞུ་བ་ལ་ཨ་ནི་མིང་སྲིད་གཞུང་གི་སྐབས་དེར་ད་ཚོ་ད་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་དང་བོད་ཀྱི་སྤྱི་བཏང་གི་སྤྱི་ཚོགས་ཀྱི་གནས་སྟངས་དེ་རྩ་བ་ཉིད་ནས་ཤེས་ཀྱི་མེད་ཡ་དེ་འདྲ་ཅིག་རེད། ཤེས་ཀྱི་མེད་ཡ་དང་དེ་ནས་ད་ལྟ་སོག་པོ་གི་ཨ་ནི་ད་ག་རེ་ཟེར་དགོས་རེད། ལྡབ་ཚང་ལེན་ཡ་ནང་བཞིན་གྱི་ཐོ་བྱང་ཅིག་སྤྲད་དུས་སྒང་ལ་ཁོ་རང་ཚོ་ལ་དེའི་སྒང་ལ་བ་ར་བེ་བྱས་ནས་ཨ་ནི་ད་མར་ཆོ་ལོ་ཡིན་ཟེར་ནས་ཨ་ནི་བཀའ་ཡིག་དེ་འདྲ་མང་པོ་ཅིག་མར་སྤྲད་བཞག་རེད། དེ་མ་ཚད་ད་གསོལ་རས་ཟེར་ན་འདྲ་རྔན་པ་མང་པོ་ཅིག་ད་ཡང་མར་སྤྲད་བཞག་རེད་མ་གཏོགས། ད་དེ་ཚོ་ཅིག་ག་རེ་ཟེར་དགོས་རེད། ཆོ་ལོ་དང་བཀའ་ཡིག་དེ་ཚོ་ཅིག་མྱི་ཤི་སོང་ན་ཤོག་བུ་སྒོར་མོ་སྤྲོད་ཡ་ནང་བཞིན་དེ་འདྲ་གི་ནུས་པ་དེ་འདྲ་བོ་ངོ་བོ་ཡིན་པ་དེ་འདྲ་ད་མང་པོ་ཅིག་མར་སྤྲད་བཞག་རེད། དེ་རེད། ད་གཉིས་པ་སྒང་ནས། ད་ཁོང་གི་ལུང་འདྲེན་ན་བྱེད་སྒོ་ནང་བཞིན། ད་ཚང་མ་ལ་ད་ཆོས་ཁྲན་ཧྲི་དང་ཡང་ན་ཏུའུ་ཀང་ཟེར་ཡ་གི་ལ་སོགས་པའི་ཨ་ནི་གོ་གནས་སྤྲད་ཟེར། གོ་གནས་ཟེར་ཡ་ཚིག་དེ་ཐོན་དགོས། གོ་གནས་སྤྲད་ཟེར་ཡ། ད་འདི་ལྟ་བུ་མཚོན་ན་སྤྱིར་བཏང་ཡ་མཚན་པ་ཞིག་ལ་ཏུའུ་ཀང་ཟེར་ཡ་འདི་ཨ་ནི་གོ་གནས་ཅིག་མིན་པ། ད་ནང་བཞིན། ཏུའུ་ཀང་ཟེར་ཡ་འདི་གོ་གནས་ཡིན་པ་ཅིག་ཚིག་གི་ངོས་ནས་བལྟས་ན་གོ་གནས་ཡིན་པ་འདྲ་བོ་ཅིག་ན། ད་ད་ཆོས་ཁྲན་ཧྲི་ལྟ་བུ་མཚོན་ན་ཨ་ནི་ཡང་གོ་གནས་མིན་པ། དེ་འདི་སྒང་ལ་ད་འདི་གོ་གནས་ཡིན་ཅིག་འདི་ཡང་ནང་ལོགས་ན་ཁོང་འགལ་བ་ཆགས་ཡོད་ཡ་དེ་འདྲ་ཅིག་རེད། ད་འདི། ཚིག་དེ་ད་ནང་ལོགས་ལ་འགལ་བ་ཆགས་རེད་ཟེར། ད་ལྟ་གི་ད་ད་ཆོས་ཁྲན་ཧྲི་ཟེར་ཡ་དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། གོ་གནས་མིན་པ་འདྲ་བོ། ཡང་ཏུའུ་ཀང་ཟེར་ཡ་དེ་གོ་གནས་ཡིན་པ་འདྲ་བོ་དེ་འདྲ་གི་ཚིག་ཐོན་དགོས་རེད། ཡིན་ཡ་སྤྲད་ཡ་དེ་ཁོ་རང་ཚོ་མཉམ་དུ་ད་སྐབས་དེ་ད་ཚོ་ཆོ་ལོ་ཞུ་མཁན་དེ་ལྡབ་དེ་དེ་འདྲ་སྤྲད་བཞག་ཅིག་རེད་ཟེར། དེ་འདི་སྒང་ལ་ད་འདི་ཅིག་མ་ཡེ་ཤུ་འདྲ་བོ་བྱས་ན། དཔེར་ན་ཝན་སི་ཐུང་གི་མིང་གི་ལོ་རྒྱུས་དེབ་ཐེར་བམ་པོ་70། དེ་ད་ལོ་རྒྱུས་44པ། དེའི་ནང་ལོགས་ནས་དཔོན་གནས་ཀྱི་སྐོར་དེ་ནས་དེའི་ནང་ལོགས་ནས་ཡང་སེར་མོ་བ་གི་སྡེ་ཚན་དེའི་ནང་བལྟ་ཡོང་དུས་སྒང་ལ། ད་སེར་མོ་བའི་དཔོན་གནས་ད་གོ་གནས་གི་ད་ཅིག་ཁོ་རང་ཚོ་གི་སྒྲིག་གཞི་ཅིག་རེད། དེའི་ནང་བལྟ་ཡོང་དུས་སྒང་ལ་ཅུས་ཡི་ཟེར་ཡ་འདི་འདྲ་གི་མྱི་གཉིས་ཡོད་རེད། དེ་གནས་རིམ་དེ་བརྒྱད་པ་ཡིན། ད་ཧྥུ་རེ་རེ་ལ་ཧྥུ་ཟེར་ད་ཅིག་ག་རེ་ཟེར། ཅིག་ས་གནས་གི་སྲིད་གཞུང་འདྲ་བོ་རེད་བ། དེའི་གི་ཧྥུ་རེ་རེ་ལ་ཨ་ནི་སེར་མོ་བ་གི་ཀང་སི་ཀང་ཏུའུ་ཟེར་ཡ་ད་ཏུའུ་ཀང་ཟེར་ཡ་མི་གཅིག་ཡོད། གནས་རིམ་དགུ་བ་ཡིན་ཟེར་དེ་འདྲ་ཐོན་འདུག་དེ་འདི་དེ་གཅིག་རེད། ད་གཉིས་པ་སྒང་ནས། ད་དེ་ཝང་ཧྲི་ཆི་ཟེར་ཡ་ཅིག་གི་ཨ་ནི་དེབ་ཅིག་ད་ལྟ་གི་སན་ཡུན་ཐུའུ་ཟེར་ཡ་དེ་འདྲ་གི་དེབ་ཅིག་བྲིས་ཡོད་རེད། ད་དེབ་དེའི་གི་བམ་པོ་གཉིས་པ་ནང་ལོགས་ན་ཨ་ནི་མིང་གི་འདིའི་པར་གཞི་དེ་མིང་ཝན་ལི་སྐབས་ཀྱི་ཨ་ནི་སྐྱེས་མ་དེ་འདྲ་རེད། དེའི་ནང་ལོགས་ན་ད་ཅིག་མིང་གི་ད་ཏཱ་ལའི་ལ་ཨ་ནི་ཏཱ་ལའི་ཟེར་ཡ་དེ་ལ་ཨ་ནི་ཆོ་ལོ་གནང་སྟངས་དེའི་སྐོར་མ་བྲིས་ཡོད་རེད། དེའི་གི་ ག་འདྲ་བྲིས་ཡོད་རེད་ཟེར་ན། ཝན་ལི་ཁྲི་ལོ་14་སྐབས་སུ་ཨ་ནི་ད་ཞི་ཧྥན་གི་ཅུས་ཡི་གོ་གནས་གི་ད་སེར་མོ་བ་ཏཱ་ལའི་ཟེར་ཡ་མིང་གཅིག་སྤྲད་རེད་ཟེར། ཏཱ་ལའི་ཟེར་ཡ་དེ་ལ་ཨ་ནི་ད་ལྟ་གི་ཅུས་ཡི་ཟེར་ཡ་དེ་གི་གོ་གནས་གཅིག་སྤྲད་ཡ་རེད་ཟེར། དེ་འདྲ་གཅིག་རེད། ད་འདི་ནས་ཆན་ཝན་ལི་ཁྲི་ལོ་14་ཕལ་ཆེར་ནོར་འདུག་ཡོད་ས་རེད་ཟེར། དེ་ཟེར་གོ་ཁྲི་ལོ་དེ་ནོར་ཡིན་ས་རེད་ཟེར་གི་འདུག་ད་དེ་འདི་ཆ་ནས་ད་འདི་གཉིས་ཆ་ལྟ་ཡོང་དུས་སྒང་ལ་ད་ལུང་འདྲེན་23་ནང་ལོགས་གི་大觉禅师ཟེར་ཡ་དེ་དང་觉一禅师དེ་གཉིས། 大觉禅师ཟེར་ཡ་དེ་ཕལ་ཆེར་觉一禅师ཟེར་ཡ་དེ་ལ་ནོར་བ་ཡིན་གྱི་རེད། ད་གོང་ནས་མིང་གི་ལོ་རྒྱུས་དེབ་ཐེར་ནང་ན་ད་སེར་མོ་བ་གི་གོ་གནས་དེ་ནང་ན་觉一ཟེར་ཡ་དེ་ཡོད་མ་གཏོགས་大觉禅师ཟེར་ཡ་དེ་觉一禅师ཟེར་ཡ་དེ་རེད། ད་འདི་ཕལ་ཆེར་གོ་ལོག་ཐེབས་ཡིག་ནོར་ཐེབས་ཡིན་གྱི་རེད་ཟེར་གྱི་འདུག་དེ་འདི་སྒང་ལ་ད། ད་དོན་དམ་པའི་མིང་སྲིད་གཞུང་གི་མ་ནང་འཇུག་གི་ད་ཆོས་ལུགས་དེ་ཁོ་རང་ཚོ་གི་ཚད་གཞི་བྱས་ཡིན་ན་ལ་གནས་རིམ་བརྒྱད་པ་དང་གནས་རིམ་དགུ་བ། ད་དེ་གཉིས་དཔེ་དེ་ཧ་ཅང་གི་ད་གོ་གནས་དམའ་མོ་ཡིན་པ་དེ་རེད། གོང་གི་ལུང་འདྲེན་ནང་བལྟས་སོང་ན་ད་འདིའི་ནང་ལོགས་ལ་གནས་རིམ་བརྒྱད་པ་དང་དགུ་བ་འདིའི་ནང་ལོགས་ལ་ད་ལྟ་གི་觉一ཟེར་ཡ་དང་ཏུའུ་ཀང་ཟེར་ཡ་འདིའི་ནང་ལོགས་ལ་རྒྱལ་དབང་སྐུ་ཕྲེང་གསུམ་པ་ཚང་ཡང་ནང་ཚུད་ཡོད་པ་རེད། ད། མིང་བཏོན་ནས་རེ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 ་སྤྲད་ཡ་བྱས་མེད་མ་གཏོགས་སྟབས་བདེ་ད་ཁོ་ཚོ་དེ་འདྲ་གི་གནས་རིམ་དེ་སྤྲད་ཡ་རེད། ད་གནས་རིམ་དེའི་ནང་ལོགས་ནས་མཐོ་ཤོས་སྤྲད་ཡ་ཡིན་ན་ཡང་གནས་རིམ་བརྒྱད་པ་རེད། ད་དམའ་ཤོས་དེ་དགུ་བ་རེད། དེ་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ཟེར་ཏེ། འོ་ཡ། ད་དེ་ནས་ལུང་འདྲེན་24་པ་དེ་ད་མིང་ཧྲི་ལུའུ་ནང་ཡོང་རྒྱུ་རེད། མིང་གི་ལོ་རྒྱུས་ངེས་སྐོར་དེ་ནང་གི་ད་གོང་མ་ཧྲིན་ཙུང་གི་སྐབས་ཀྱི་ངེས་སྐོར་རང་རེད། དེ་ནས་བམ་པོ་112་ནང་ད་ཝན་ལི་ཁྲི་ལོ་དགུ་བ་ཟླ་བ་ལྔ་བ་1581་གི་ལོ་ལ་ཨ་ནི་ད་ཁྱེད་ཁོ་ན་མིང་སྲིད་གཞུང་གི་བཀའ་ཡིག་ནང་ནས་ཨ་ནི་ད་བོད་ཀྱི་སེར་མོ་བ་རྡོ་རྗེ་འཆང་དང་ཁོ་རང་གི་དགེ་ཕྲུག་ཡང་ན་ཁོ་རང་གི་སློབ་མ། ད་འདི་མིང་འདི་བོད་ཡིག་ནང་ཆི་ན་མི་ཤེས་གི། ད་གང་ལྟར་ཀྱང་ཡི་གེ་གི་དག་ཆ་དེ་ཚོ་ཧང་སང་ཡག་གི་ཁྱད་མཚར་བོ་དེ་འདྲ་རྐྱང་རྐྱང་བེད་སྤྱོད་ཀྱི་འདུག་ཅིག་སྒྲ་གི་སྒང་ནས་སོང་ན་ཏེ་ཀི་ལུ་ཨེ་ཟེར་ཡ་འདྲ་བོ། ཏེ་ཀི་ལུ་ཏེ་ཀི་ཏེ་ཀུའི་ཀུ་ཀུ་ཨར་ཟེར་འདྲ་བོ་དེ་འདྲ་ཅིག་གོ་འདུག་ད་གང་ལྟར་ཀྱང་འདི་ད་རྒྱལ་དབང་སྐུ་ཕྲེང་གསུམ་པ་གི་དགེ་ཕྲུག་སློབ་མ་གི་གྲས་རེད། དེ་ཚོ་ལ་ཨ་ནི་ད་དེ་འདྲ་གི་བཀའ་ཡིག་ཆོས་ལུགས་གནང་ཡག་གི་ཆོས་ལུགས་གི་ཆོས་ལུགས་གནང་རྒྱུ་གི་བཀའ་ཡིག་དེ་གནང་བ་ཡིན། ད་འདིའི་རྒྱུ་མཚན་ནི་ཆི་རེད་ག་ཟེར་ན། ད་ལྟ་གི་ད་ཙུང་ཏུའུ་ཁྲིན་ལུའུ་ཟེར་ཡ་དེ་གི་ད་ཡར་ཞུ་ཡ་ནང་བཞིན། ཨ་ནི་ཧྲུན་ཡི་ཝང་ད་ལྟ་གི་སོག་པོ་གི་ཨར་ཐན་རྒྱལ་པོ་གི་ཞུ་ཡ་ནང་བཞིན། ཨ་ནི་ད་ཆོས་ལུགས་དེ་འདྲ་གནང་བ་རེད་ཟེར། དེ་འདྲ་ཅིག་ད་དེ་ལ་ཡིད་ཆེས་ཅི་ཡོང་དུས་སྒང་ལ། ཡིད་ཆེས་ཀྱི་ནང་ལོགས་ནས་ཡིད་ཆེས་དོན་ཚན་ཁ་ཤས་ཅིག་འདུག་དེ་དང་པོ་ལྟ་བུ་མཚོན་ན། ད་ལུང་འདྲེན་24་གི་ད་ཁྲན་ཧྲི་ཡང་ན་ཏུའུ་ཀང་གི་ཆོས་ལུགས་གོ་གནས་གནང་བའི། ཨ་ནི་ད་ཁོ་ཚོར་ཧོ་ཧྥོ་བྲིས་ཡོད་ཡ་དང་། ཨ་ནི་ཁོ་རང་དང་མཉམ་དུ་ད་ཡོང་མཁན་དེ་ཚོ། མཉམ་དུ་ཡ་མང་གཞུང་ནང་ན་ཡོད་རྒྱུ་དེ་ཚོ་ལོ་གསུམ་གི་རྗེས་ནས་ཡང་མིང་སྲིད་གཞུང་གི་རྡོ་རྗེ་འཆང་ཟེར་ཡ། ད་འདི་ཏུའེ་ཀྲི་ཁྲང་རྒྱ་ཡིག་ན་དེ་འདྲ། རྡོ་རྗེ་འཆང་ཟེར་ཡ་དེ་འདྲ་གི་ད་སེར་མོ་བ་ཅིག་ལ་ཡང་བཀའ་གནང་འདུག་ཟེར། བཀའ་ཡིག་དང་དེ་འདྲ་བཀའ་ཡིག་གནང་འདུག་ཟེར། ཆོས་ལུགས་གནང་ཡ་བཀའ་ཡིག་གནང་འདུག་ཟེར། ད་ལྟ་དེ་རེད། ད་འདི་སྒང་ལ་ད་འདིའི་ནང་ལོགས་གི་ཨ་ནི་ད་སེར་མོ་བ་ད་ལྟ་གི་ཆོས་ལུགས་ཞུ་མཁན་དེ་གཉིས་ལྟ་མཚོན་ན་ཡང་ཁོ་གཉིས་ཆ་གི་ཨ་ནི་དེ་འདྲ་གི་དགོས་ཟེར་དེ་འདྲ་ཞུ་རྒྱུ་ཅིག་མ་ཡིན་པ་ཅིག་དེ་ཨ་ནི་མིང་རྒྱལ་ཁབ་ཀྱི་སྤྱི་ཁྱབ་ཅིག་གི་ཡ། ཨ་ནི་སོག་པོ་གི་ད་ལྟ་གི་ཨར་ཐན་རྒྱལ་པོ་གི་རེ་བ་ལྟར་ཨ་ནི་གནང་རྒྱུ་ཅིག་ཡིན་པ། མ་སྤྲད་རྒྱུ་ཅིག་ཡིན་པ་དེ་གསལ་བོ་ཅིག་ཆགས་ཡོད། དེ་གཅིག་དེ་ནས་གཉིས་པ་གི་ནི། ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་དེ་ཚོ་ནང་བཤད་ཡ་ལ། ཨ་ནི་ད་ག་རེ་ཟེར་རེད། བཀའ་བཏང་ནས་བཀའ་ཕབ་ནས་ཨ་ནི་བོད་ཀྱི་སེར་མོ་བ་ སེར་མོ་བ་རྡོ་རྗེ་འཆང་ཟེར་དེ་འདྲ་གི་དོན་གཅིག་ད་འདི་ལྟ་ཡོང་དུས་སྒང་ལ། ཅིག་ག་རེ་ཟེར་དགོས་རེད། བཀའ་ཡིག་དེའི་ནང་ནས་མ། ད་ཆོ་ལོ་ཟེར་ན་འདྲ། མཚན་གོ་གནས་ཟེར་ན་འདྲ། གནང་ས་གི་བོད་གི་སེར་མོ་བ་དེ། དེ་ལ་གནང་རྒྱུ་གི་ཆོ་ལོ་དེ་ཕལ་ཆེར་རྡོ་རྗེ་འཆང་ཆགས་ཡོད་ཡ་དེ་འདྲ་གོ་བ་ལེན་དགོས་པ་ཅིག་ཡོད་རེད། ད་དེ་འདྲ་ཡིན་ན་ཡང་འགྲིག་གི་མི་འདུག་ཟེར། རྒྱུ་མཚན་ག་རེ་རེད་ན། དང་པོ་དེ། དེ་འདྲ་ཅིག་མ། ཆོ་ལོ་གནང་རྒྱུ་དེ་རྡོ་རྗེ་འཆང་ཡིན་ན་ད་དེ་འགྲིག་གི་མི་འདུག་ཟེར། དེ་ཆི་ཟེར་ན་རྡོ་རྗེ་འཆང་ཟེར་ཡ་འདི། རྡོ་རྗེ་འཆང་ཟེར་ཡ་གི་ད། བོད་གི་སེར་མོ་བ་དེ་སུ་ཡིན་ཡང་གསལ་བོ་མེད་པ་ཅིག་བྱས། ད་མིང་ཧྲི་ལུའུ་གི་ནང་བལྟས་ན། ཨ་ནི་ཁོ་རང་ཚོ་གི། ག་རེ་ཟེར་དགོས་རེད། མིང་ཧྲི་ལུའུ་གི་འགྲོ་སྟངས་ལྟར་ན་ཁོ་རང་ཚོ་གི་ཆོ་ལོ་སྤྲད་བཞག་བཏང་ངས་ཆོ་ལོ་སྤྲད་ཡས་གི་མིང་མྱི་དེ་སུ་ཡིན་ན་མ་སྤྲད་ཡ་དེ་འདྲ་ཡོང་མི་སྲིད་པ་ཅིག་རེད། གཉིས་པ་སྒང་ནས། ད་ང་ཚོ་གི་ཡིག་ཆ་ངོ་མ་ཁོ་རང་ལྟ་ཡོང་དུས་སྒང་ལ། ད་དེ་འདྲ་ཅིག་རེད། བོད་གི་སེར་མོ་བ་རྡོ་རྗེ་འཆང་དང་ཁོའི་དགེ་ཕྲུག་ད་དེ་གི་གོ་བར་ཟེར་དེ་འདྲ་ཅིག་རེད། ད་ཚིག་འདིའི་གི་གྲུབ་སྟངས་ལ་ག་ནས་ལྟ་སོང་ན། ད་ཚིག་གི་རྗེས་མ་དེའི་གི་ད་ལྟ་གི་ད་དགེ་ཕྲུག་ཟེར་ན་འདྲ་སློབ་མ་ཟེར་འདིའི་གི་མིང་དེ་ད་ཡོང་དུས་སྒང་ལ། ད་འདི་གི་ག་རེ་ན་ཁོ་མིང་ལ་མིང་འདི་འདྲ་བཀོད་ཡོད་ཙང་། ད་གོང་གི་ཚིག་གི་སྔ་མ་དེའི་ནང་ལོགས་ཀྱི་རྡོ་རྗེ་འཆང་ཟེར་ཡ་དེ་ཕལ་ཆེར་ད་བོད་གི་སེར་མོ་བ་དེའི་མིང་ཡིན་དགོས་ཡ་འདྲ་བོ་དེ་འདྲ་ཅིག་ཆགས་ཡོད་རེད། དེ་མ་ཡིན་ན་ད་རྡོ་རྗེ་འཆང་ཟེར་ཡ་ལ། རྡོ་རྗེ་འཆང་ཨ་ནི་གོ་གནས་ཡིན་པ་ཅིག་དེ་འདྲ་ཅིག་ཡིན་ན། ད་ཁོ་རང་གི་དགེ་ཕྲུག་གི་ཆོ་ལོ་གོ་གནས་དེ་ད་ད་ལྟ་གི་དེ་གི་གོ་བ་ཟེར་འདི་ཆགས་མ་རེད་པས། ད་འདི་མིན་ཡ་དེ་གསལ་བོ་རེད། ཁོ་རང་དགེ་ཕྲུག་གི་མིང་རེད། དེ་འདི་སྒང་ལ་ཚིག་གོང་མ་གི་རྡོ་རྗེ་འཆང་ཟེར་ཡ་དེ་ཡང་ད་ཆོ་ལོ་གནང་ས་དེ་གི་མིང་ཡིན་པ་མ་གཏོགས་ཆོ་ལོ་གི་མིང་དེ་འདྲ་མ་ཡིན་པ་ཅིག་ཆགས་ཀྱི་འདུག་བ་ཟེར། ད་དེ་དྲི་བ་ཅིག་ཆགས་རེད། ད་གསུམ་པ་ལ་ཁ་ནས། ཡང་གལ་ཏེ་རྡོ་རྗེ་འཆང་ཟེར་ཡ་ད་ལྟ་གི་ཆོ་ལོ་གནང་ཡས་གི་མི་དེ་གི་མིང་ཡིན་ན། ཡང་ལུང་འདྲེན་24ནང་ལོགས་ནས། ཨ་ནི་24ནང་ལོགས་ལ་ཨ་ནི་ད་མིང་དེ་མི་དེ་ལ་ད་རྡོ་རྗེ་འཆང་ཟེར་མཁན་གི་མྱི་དེ་ལ་ཨ་ནི་ཆོ་ལོ་ག་རེ་གནང་ཡིན་ན་ཡང་བྲིས་མེད་ཡ་འདྲ་བོ་ཅིག་ཆགས་དགོས་པ་རེད། ད་ཡིན་ན་ཡང་གལ་ཏེ་ཆོ་ལོ་དེ་ག་རེ་ཡིན་ན། ད་ཅིག་སྐབས་དེར་ད་ཚོ་བརྗེས་སོང་ནས་གོ་རྒྱུ་བརྗེས་སོང་ནས་བྱས་ཡིན་ན་ཡང་། ད་ཆོ་ལོ་གནང་ཡས་གི་མི་དེ་སུ་ཡིན་ན་བརྗེ་འགྲོ་ཡ་དེ་འདྲ་ད་དེ་འདྲ་ཁྱད་མཚར་བོ་འདྲ་བོ་དེ་འདྲ་ཆགས་འགྲོ་གི་རེད་བ་ཟེར། དེ་འདྲ་ཡོང་མི་སྲིད་པ་ཅིག་རེད་ཟེར། ད་གང་ལྟར་ཀྱང་གོང་གི་གནས་སྟངས་ལུང་འདྲེན་དེ་ཚོ་གི་ནང་ནས་ད་གོམ་གང་མདུན་སྤོས་གི་ཨ་ནི་ར་སྤྲོད་ཆགས་ཡ་ཅིག་དེ། མིང་རྒྱལ་ཁབ་ཟེར་ན་འདྲ། མིང་སྲིད་གཞུང་གི་ད་ཆོ་ལོ་སྤྲད་ཟེར་ཡ་འདི་གི་རྫུན་མ་རང་བཞིན་དང་། འདི་གི་ད་ཁོག་སྟོང་རང་བཞིན་དང་། ད་འདི་ལ་ཅིག་ག་རེ་ཟེར་དགོས་རེད། རྒྱུ་མཚན་དང་ཅིག་ག་རེ་ཟེར་དགོས་རེད། ཆབ་སྲིད་གོ་གནས་དབང་སྒྱུར་ལ་སོགས་པ་དེ་འདྲ་མེད་པ་ད་སུ་ཅིག་མིང་སྟོང་ཙམ་མིང་སྟོང་པ་ཙམ་ཅིག་ཡང་ན་ཁོ་རང་གི་ད་རྫུན་མ་ཅིག་ཡིན་པ་མ་གཏོགས་འདི་ལ་ད་ཅིག་དོན་དག་མི་འདུག་ཟེར། དེ་གསལ་བོ་ཆགས་ཀྱི་འདུག་ཟེར། དེ་ལུང་འདྲེན་ད་25གི་ཡེ་ཤུ་བརྒྱད་པ་ནང་ལོགས་ལྟ་དུས་སྒང་ལ་ཨ་ནི་དེ་ད་ཡེ་ཤུ་གསལ་བོ་ཅིག་ཡོད་ཡ་དེ་རེད། ད་དོན་ཚན་གཅིག་དེ། ད་བོད་པ་གི་མིང་དེ་ད་འདི་ནང་ལོགས་ན་རྡོ་རྗེ་འཆང་ཟེར་ཡ་དེ་གི་དགེ་ཕྲུག་གི་མྱིང་ད་ངས་གོང་ནས་བཤད་ཡ་ནང་བཞིན་བོད་ཡིག་ནང་ཁྱད་མཚར་བོ་རེད། དག་ཆ་གི་སྒང་ནས་ལྟ་ན་ལ་ཁྱད་མཚར་བོ་དེ་འདྲ་རེད། ཏེ་ཀི་ཀུ་ཝེ་ཟེར་ཡ་འདྲ་བོ། ཏེ་ཀུའི་རེད། ཏེ་ཟེར་ཡ་དེ་ཚིག་ད་སྡུག་ཅག་རེད། ཏེ་ཐུ་ཟེར་ཡ་ཏེ་དེ་རེད་བ། ཀུའི་དེ་འབྲུའི་དོན་དག་རེད་བ། ཀུ་དེ་རུས་པ་གི་དོན་དག་ཨར་དེ་ཨར་ཙི་ད་བོད། ད་འདི་གི་མིང་ཁོ་རང་དག་ཆ་སྒང་ནས་གཅིག་ལྟ་དུས་སྒང་ལ་ཡི་གེ་རེ་རེ་ལ་ཨ་ནི་བསམ་བློ་ཞེ་པོ་གཏང་རྒྱུ་ཡོད་ཡ་དེ་འདྲ། ད་དམའ་འབེབས་དང་མཐོང་ཆུང་དང་ཨ་ནི་ནག་པོ་བཟོ་ཡ་དང་དེ་འདྲ་གི་ངོ་བོ་དེ་ཡོད་ཡ་དེ་གསལ་བོ་རེད། འདི་ནི་ཨ་ནི་ད་དབང་སྒྱུར་པ་གཅིག་གིས་ཁོ་རང་གི་འབངས་མི་ལ་ཨ་ནི་ཅིག་ཆོ་ལོ་གནང་། བྱས་རྗེས་ཅན་གྱི་འབངས་མི་ལ་ཨ་ནི་ཆོ་ལོ་གནང་རྒྱུ་གི་དེ་གི་སེམས་ཁམས་དེ་མཚོན་གི་ཡོད་རེད། ད་འདི་གི་ནང་ལོགས་ནས་གཅིག་དེ། ད་གསལ་བོ་ མཚོན་དོན་གཉིས་མཚོན་དགོས་པ་རེད། གཅིག་དེ་ད་མིང་སྲིད་གཞུང་གི་བོད་པ་ལ་ཁོ་རང་གི་འབངས་མི་སེར་ཡིན་པ་ནི་ངོས་འཛིན་བྱེད་ཀྱི་མེད་པ་གཅིག་ད་ག་ནང་བཞིན་ཁོ་རང་ཚོ་ལ་ནི་ཆོས་ལུགས་སྤྲད་ཡ། དེ་དཔེ་དེ་ཁོ་རང་ཚོ་ད་འདོད་པ་དང་ཡིད་ཆེས་དང་ཨ་ནི་ཅིག་འདོད་པ་ཡོད་པའི་སྒང་ནས་ཨ་ནི་སྤྲད་ཀྱི་ཡོད་ཡ་ཅིག་མ་ཡིན་པ། དེ་མཚོན་གྱི་འདུག་ཟེར། ད་ཁོང་ནས་ཆོས་ལུགས་རྒྱལ་དབང་གསུམ་པ་ལ་ནི་ཆོས་ལུགས་ཞུ་དུས་སྒང་ལ་དེ་སོག་པོ་གི་ད་གི་ད་ཨལ་ཐན་རྒྱལ་པོ་གི་ཞུ་ཡ་རེད་བ། དེ་ཞུ་དུས་སྒང་ལ་ད་ཁོ་རང་ཚོ་མི་སྤྲད་ཡང་སྤྲད་མ་ཐུབ་ཡ། ཁོ་རང་ཚོ་ལ་རང་དབང་མེད་ཡ་དེ་འདྲ་ཅིག་གི་སྒང་ནས་ནི་སྤྲད་ཀྱི་ཡོད་ཡ་དེ་འདྲ་ཅིག་རེད་ཅེས་གོ་དེ་དེ་མ་ཟེར་ཤེས་ཅིག་བྱས་འདུག་ད་ཡིག་ཆ་གསུམ་པ་དེའི་ནང་ལོགས་ནས། ད་གལ་ཏེ་རྡོ་རྗེ་འཆང་ཟེར་ཡ་འདི་མིང་སྲིད་གཞུང་གིས་བོད་པ་ཅིག་ལ་གནང་རྒྱུ་གི་གོ་གནས་ཡིན་ན། ད་ཡང་གནད་དོན་ཆེ་རུ་ཞེ་པོ་གནད་དོན་ཆེན་པོ་ཆགས་ཀྱི་ཡོད་རེད། གཅིག་དེ་ད་དང་པོ་དེ་ལོ་གསུམ་གྱི་སྔོན་1578ཀྱི་སྐབས་སུ་ཨ་ནི་ད་ད་ལྟ་གི་ཨལ་ཐན་རྒྱལ་པོ་གི་ད་ཏཱ་ལའི་བླ་མ་གི་མཚན་རྒྱལ་དབང་སྐུ་ཕྲེང་13པ་གི་ག་རེ་ཟེར་བ་རེད། མཚན་དེ་ཡར་ཕུལ་ནས་ཨ་ནི་མིང་ག་རེ་ཟེར་བ་རེད། ཏཱ་ལའི་བླ་མ་ཟེར་ཡ་འདི་ཨ་ནི་ད་ལྟ་གི་ཨལ་ཐན་རྒྱལ་པོ་གི་ཨ་ནི་ད་མཚན་བསྟོད་གི་ཆེད་དུ་ཨ་ནི་རྒྱལ་དབང་སྐུ་ཕྲེང་གསུམ་པ་ཕུལ་གསུམ་པ་ཅིག་རེད། དེ་འདི་ག་ལ་ད་དེ་འདྲ་གི་གནས་སྟངས་འོག་ནས་ད་མིང་རྒྱལ་ཁབ་དེ་འདྲ་ད་ཅིག་ཁོ་གཟི་བརྗིད་དང་ལྡན་པ་ཁོ་ཅིག་རྒྱལ་ཁབ་ཞེ་པོ་ཡིན་ཟེར་ཡ་དེ་འདྲ་གི་རྒྱལ་ཁབ་ཅིག་གི་ག་རེ་བྱས་ནས་ཨ་ནི་སོག་པོ་གི་རྒྱལ་པོ་ཅིག་གི་བྱེད་སྟངས་དེ་ལད་མོ་བྱེད་དགོས་པ་རེད། ད་ལྟ་བར་ད་དེ་ན་ཁོ་རང་ཚོ་གི་ནང་ཅིག་ག་རེ་ཟེར་དགོས་རེད། རྡོ་རྗེ་འཆང་ཟེར་ཡ་དེ་གོ་གནས་ཡིན་ན། ད་རྡོ་རྗེ་འཆང་ཟེར་ཡ་འདི་ངོ་མ་ཨལ་ཐན་རྒྱལ་པོ་གི་སྤྲད་ཚུལ་ཡ་རྒྱལ་དབང་སྐུ་ཕྲེང་གསུམ་པ་ལ་ཕུལ་ཟིན་པའི་མཚན་བསྟོད་ཅིག་རེད། ད་དེ་ག་རེ་བྱས་ནས་ཨ་ནི་མིང་རྒྱལ་ཁབ་ཀྱི་ཡང་དེ་ལད་ཟློས་བྱེད་དགོས་བྱུང་བ་རེད་ཟེར་དེ་དྲི་བ་ཅིག་ཆགས་ཀྱི་ཡོད་རེད། ད་གཉིས་པ་སྒང་ནས་ད་རྡོ་རྗེ་འཆང་ཟེར་ཡ་ད་སྤྱིར་བཏང་རྡོ་རྗེ་འཆང་ཟེར་ཡ་འདི་ད་ཅིག་རྒྱ་ཡིག་ནང་ནས་ད་佛ད་སངས་རྒྱས་ཀྱི་མཚན་ཅིག་རེད། ད་དེའི་མཚན་འདི་ཨལ་ཐན་རྒྱལ་པོ་ལྟ་བུ་མཚོན་ན། ཁོ་རང་ཨ་ནི་ག་རེ་ཟེར་རེད། ད་རྒྱལ་དབང་ཏཱ་ལའི་བླ་མ་གི་སློབ་མ་རྗེས་འཇུག་པ་ཡིན། དེ་འདི་སྒང་ལ་ཁོ་རང་གི་ད་སོ་སོའི་བླ་མ་ལ་ཨ་ནི་གུས་བརྩི་མཚོན་བྱེད་ཀྱི་ཆེད་དུ། ཨ་ནི་དགེ་སློབ་ཀྱི་འབྲེལ་བ་མཚོན་བྱེད་ཆེད་དུ་ཨ་ནི་རྡོ་རྗེ་འཆང་ཟེར་ཡ་དེ་ཨ་ནི་གནས་ལུགས་མཐུན་པ་དང་ཨ་ནི་དེ་འདྲ་གི་མཚན་བསྟོད་དེ་གནས་ལུགས་མཐུན་པ་དེ་འདྲ་ཅིག་རེད་ཟེར། ད་མིང་རྒྱལ་ཁབ་ལྟ་བུ་མཚོན་ན་ཁོ་ནང་པ་གི་རྒྱལ་ཁབ་མ་རེད་ཟེར། ཁོ་རོ་ལུགས་ཀྱི་རྨང་གཞིའི་ཐོག་ནས་ཨ་ནི་རྒྱལ་ཁབ་ཚུགས་ཀྱི་དེ་འདྲ་རྒྱལ་ཁབ་ཅིག་ཡིན་དུས་སྒང་ལ་ཁོ་རང་ཆོས་ལུགས་ཅན་གྱི་རྒྱལ་ཁབ་མ་རེད་ཟེར། དེ་འདི་སྒང་ལ་ད་རྒྱལ་པོ་དང་བློན་ཆེན་ཚང་མ་གི་ད་ཅིག་ཏཱ་ལའི་བླ་མ་ཟེར་ཡ་འདི་གི་མདུན་ནས་ཆོས་ཞུས་མྱོང་བ་མ་རེད། ཆོས་ཞུས་མྱོང་ཡོད་པ་མ་རེད། དེ་འདི་སྒང་ལ་ཁོ་རང་ཚོ་མཚོན་ན་ད་འཇིག་རྟེན་གྱི་མི་གཅིག་ཡིན་པ་མ་གཏོགས་སངས་རྒྱས་དེ་འདྲ་ཡིན་སྲིད་ཀྱི་མ་རེད། ད་རྒྱལ་ཁབ་མིང་རྒྱལ་ཁབ་ཀྱི་ཨ་ནི་བོད་ཡིག་གི་ད་བོད་ཡིག་གི་སྒྲ་སྒྱུར་གྱི་འདི་ལྷ་གི་མིང་དེ་ཨ་ནི་མི་ལ་ཆོས་ལུགས་གནང་ཟེར་ཡ་དེ་ད་ག་རེ་བྱེད་དགོས་པ་རེད་ཟེར། ད་དེ་དྲི་བ་ཅིག་རེད་ཟེར། ད་རྒྱ་གི་རིག་གནས་ནང་ལོགས་ལ་ཨ་ནི་ད་དཔེ་དེ་ག་རེ་ཟེར་དགོས་རེད། ལི་པུའུ་དང་ལི་པུའུ་ཟེར་ཡ་ད་འདི་ཚོ་ཁོ་ཚོ་བློན་ཆེན་ལྷན་ཁང་དེ་འདྲ་རེད། དེ་ཚོ་ནང་ལོགས་ན་དེ་ཚོ་ད་དེ་གོ་གནས་སྤྲད་ཡ་དང་ཆོ་ལོ་སྤྲད་ཡ་ཟེར་ཡ་ད་གུས་ལུགས་གུས་སྲོལ་དང་ད་དཔོན་རིགས་ཀྱི་གནས་རིམ་དང་དཔོན་རིགས་ཀྱི་གོ་གནས་དང་དབང་ཆ་དེ་ཚོ་འབྲེལ་བ་ཡོད་རྒྱུ་གི་ལྷན་ཁང་གཉིས་རེད། ད་ཁོ་རང་ཚོ་གི་ཨ་ནི་རྒྱ་གི་དཔོན་རིགས་ཀྱི་གོ་གནས་ཅིག་འདྲ་ཆགས་པོ་དེ་འདྲ་ཅིག་བཟོ་མ་ཐུབ་ཡ་རེད་པས། དེ་འདྲ་ཅིག་ཤེས་ཀྱི་ཡོད་མ་རེད་པས་ཟེར་ཡ་དེ་འདྲ་གི་དྲི་བ་ཅིག་ཡང་ཡོང་གི་རེད་ཟེར། དེ་རེད། ད་ཡིག་ཆ་བཞི་བ་ནང་ལོགས་ནས། ད་མིང་སྲིད་གཞུང་གི་ཡང་ད་ལྟ་ཁོ་རང་ཚོའི་ངོས་འཛིན་བྱེད་ཡ་ད་ལྟ་རྡོ་རྗེ་འཆང་ཟེར་ཡ་དེ་ལ་དེའི་སྔོན་སུ་ནི་ཆོས་ལུགས་གནང་རྒྱུ་དེ་དང་ད་ལྟ་གི་རྡོ་རྗེ་འཆང་ཟེར་ཡ་དེ་གཉིས་མི་གཅིག་ཡིན་པ་ཁོ་རང་ཚོ་གི་ད་མིང་སྲིད་གཞུང་གི་ངོས་ལེན་བྱེད་གི་འདུག་ཟེར། དེ་འདི་སྒང་ལ་ད་འདི་གི་ག་རེ་མཚོན་དགོས་རེད་ན། ད་མིང་སྲིད་གཞུང་གི་ ངེད་སྲིད་གཞུང་གི་སྔོན་ལ་ཨ་ནི་དཔེ་དེ་ད་གནས་རིམ་དམའ་ཤོས་གི་ཨ་ནི་གནས་རིམ་དམའ་ཤོས་གི་གོ་གནས། སེར་མོ་བ་གི་གོ་གནས་ད་ཁྲན་ཧྲི་ཟེར་ཡ་དང་ཏུའུ་ཀང་ཟེར་ཡ་དེ་འདྲ་ཅིག་སྤྲད་མྱོང་རྒྱུ་གི་མི་ཅིག་ལ་ད་གློ་བུར་དུ་ཡང་ག་རེ་ཟེར་རེད། ད་སངས་རྒྱས་ཀྱི་མཚན་ད་ཅིག་ག་རེ་ཟེར་རེད། ཆོས་ལུགས་ཀྱི་ནང་ལས་བཤད་སོང་ན་ད་ལྷག་པར་དུ་ནང་པ་སངས་རྒྱས་བོད་བརྒྱུད་ནང་བསྟན་ནང་ལས་ད་མ་བཤད་སྲོལ་ལྟར་ཡིན་ན་ད་ཅིག་ད་སངས་རྒྱས་ཀྱི་མཚན་གནས་ད་རིམ་པ་མཐོ་ཤོས་འདྲ་བོ་དེ་འདྲ་ཅིག་སྤྲད། ཧུ་དུ་གློ་བུར་དུ་དེ་འདྲ་ཅིག་སྤྲད་དགོས་ཡ་དེ་ད་ག་རེ་ཟེར་དགོས་རེད། སྤྱིར་བཏང་ཡིན་ན་སྤྱིར་བཏང་གི་གནས་ལུགས་ལྟར་ན་དེ་དཔེ་དེ་ད་གོམ་པ་གཅིག་གི་ནམ་མཁའ་ཐོན་དོག་ནོ་དེ་ལས་ད་ཅིག་ག་རེ་ཟེར་དགོས་རེད། ཡ་མཚན་པོ་དེ་འདྲ་རེད། དེའི་རྐྱེན་པས་ད་འདི་གི་ད་གསལ་བོ་ར་སྤྲོད་བྱེད་ཡ་དང་བདེན་དཔང་བྱེད་ཡ་དེ་ཆི་ཟིག་མཚོན་དགོས་རེད་ན། ད་མིན་སྲིད་གཞུང་གི་ཆོས་ལུགས་ཟེར་གི་ཡོད་ཡ་དེ་ད་དོན་དམ་པའི་ངོས་ནས་ད་མི་ཤི་སོང་ན་རྒྱ་གི་ལུགས་སྲོལ་ལྟར་ནི་དངོས་ཡིན་ཟེར་ཤོག་གུ་མེ་སྲེག་བཏང་དགོས་ཡ་དང་དེ་ལ་གཅིག་པ་གཅིག་རྐྱང་ཡིན་པ་མ་གཏོགས་དོན་དེ་ལ་དོན་དག་དང་དེ་ལ་དབང་ཆ་ལ་སོགས་པ་དེ་འདྲ་གཅིག་ཡང་ཡོད་པ་མ་རེད་ཟེར། དེ་རེད་ཟེར། ཨོ་ཡ། ད་དགོངས་དག་ད་དུས་ཚོད་ཕལ་ཆེར་དེ་རྫོགས་ཚར་འདུག་ད་ལྟ་འདི་ན་ངོ་སྤྲོད་ཐུང་ཐུང་ཅིག་ད་ལྟ་དུས་ཚོད་ཅིག་ལྷག་འདུག་འདི་ཚང་མ་ཞུ་ཆོག་ཅེས། ཨོ་ད་ལུང་འདྲེན་25དེ་ད་ཡོང་ཁུངས་དེ་ད་མིང་ཧྲི་ལུ་ཧྲིན་ཙུང་བམ་པོ་191པ། ད་མིང་གི་དངུལ་སྒོར་ལོ་རྒྱུས། གོང་མ་ཧྲིན་ཙུང་གི་སྐབས་ཀྱི་དངུལ་སྒོར་ལོ་རྒྱུས་དེ་འདྲ་རེད། ད་འདི་ཡང་ཝན་ལི་ཁྲི་ལོ་15ཟླ་བ་10པ་1587གི་ལོ། ད་འདི་ད་ལྟ་འདི་ད་ལྟ་གི་སོག་པོ་གི་སོག་པོ་ཟེར་ན་འདྲ། ད་མིང་གི་ལོ་རྒྱུས་ཡིག་ཆ་ནང་ནས་སོག་པོ་ཞིག་གི་མ་རེད། ཏ་ཏ་ཟེར་གོ་རེད། ད་གང་ལྟར་ཀྱང་སྲིད་དབང་གི་མྱིང་ལ་ཏ་ཏ་ཟེར་ཏེ། ད་ཁོ་ཚོ་མི་རིགས་དང་དེ་ཚོ་ཚང་མ་ལ་ཏ་ཏ་ཟེར་ཏེ་བེད་སྤྱོད་བྱེད། ད་ཏ་ཏ་གི་ཨར་ཐན་རྒྱལ་པོ་གི་ད་རྒྱལ་ས་རྒྱུན་འཛིན་བྱེད་མཁན་ཁོ་རང་གི་ཚ་བོ་རེད་ཟེར། ཚ་བོ་གི་ད་ཨ་ནི་གལ་ཏེ་ད་ཚོ་ད་ཁོ་རང་ཚ་བོ་ལ་ཞབས་ཕྱི་བྱེད་མཁན་དང་བྱས་རྗེས་ཡོད་མཁན་གི་ད་དེ་འདྲ་གི་མི་31གི་མིང་ད་ཅིག་ག་རེ་ཟེར་དགོས་རེད། ཆོ་ལོ་ཞུས་ནས་ཨ་ནི་དེ་ཚོ་ལ་ཨ་ནི་ད་བརྒྱ་དཔོན་ལ་སོགས་པ། བརྒྱ་དཔོན་སྟོང་དཔོན་ཟེར་གོ་འདི་གི་བརྒྱ་དཔོན་ལ་སོགས་པ་གི་གོ་གནས་ཆོ་ལོ་སྤྲད་ཡ་རེད། ད་དེའི་ནང་ལོགས་ནས་བོད་ཀྱི་སེར་མོ་བ་ཏཱ་ལའི་ཟེར་ཡ། དེ་ལ་ཨ་ནི་རྡོ་རྗེ་འཆང་གི་ག་རེ་ཟེར་དགོས་རེད། མཚན་གནས་སུ་ཡ་གནས་སྤོ་བྱེད་ཡ་ཡིན་ཟེར་དེ་འདྲ་ཚིག་གཅིག་བེད་སྤྱོད་བྱས། དེ་མ་ཚད་ཨ་ནི་དེ་ཚོ་ལ་ད་བཀའ་ཡིག་ལ་སོགས་པ་དེ་ཕུལ་ཡོད་ཟེར་དེ་ཞིག་ད་འདི་ཡུལ་ཤུལ་ཅི་རིགས་གང་འདི་ད་ཡུལ་ཤུལ་དོན་ཚན་མང་པོ་ཅིག་ཡུལ་ཤུལ་མང་པོ་ཅིག་ཤེས་འདུག་ད་གཏིང་ཟབ་པོ་ཞེ་པོ་རེད། ད་འདི་སྤྱིར་བཏང་ད་ཅིག་ག་རེ་ཟེར་དགོས་རེད། ང་ཚོ་གི་ད་རྒྱ་ནག་གི་ལོ་རྒྱུས་འཁྱོག་བརྗོད་བྱེད་དུས་སྒང་ལ་ཨ་ནི་མ་མཐའ་ཐ་ན་ད་ཏཱ་ལའི་བླ་མ་ཟེར་ཡ་དེ་ཡང་ཅིག་ད་མིང་རྒྱལ་རབས་ཀྱི་ནང་བརྗོད་ཡིན་ཡ་འདྲ་བོ། ད་དེ་འདྲ་ལོ་རྒྱུས་འཁྱོག་བཤད་མང་པོ་ཅིག་བྱས་ཡོད་རེད། ད་ང་ཚོ་གི་དེ་མིན་པ་དང་དེ་མང་ཅིག་འགྲེལ་བཤད་ཅིག་དགོས་རེད། ད་ཡིན་ན་ཡང་ཁོ་རང་གི་འདི་འདྲ་ཞིབ་འཇུག་བྱེད་ཡ་ནང་བཞིན་གི་ད་ཅིག་ཞིབ་ཚགས་པོ་ཟེར་ན་འདྲ། ད་ལྷག་པར་དུ་རྒྱ་མི་རིགས་ཀྱི་གསན་མཁན་ལ་བརྡ་འཕྲོད་པོ། གོ་བདེ་བོ་གསལ་བོ་ཆགས་ཡག་འདི་འདྲ་གི་ཞིབ་འཇུག་བྱས་འདུག་ད་ཕལ་ཆེར་ཧ་ཅང་གི་དཀོན་པོ་འདྲ་བོ་རེད། ད་ཁོ་རང་གི་འདི་སྒང་ལ་ཅིག་རྒྱ་གི་རིག་གནས་དང་རྒྱ་གི་བསམ་བློ་དང་རྒྱ་གི་གོ་བ་ལེན་ཡ་དང་རྒྱ་གི་ངོས་འཛིན་བྱེད་ཐུབ་ཡ་གི་དེའི་ཕྱོགས་ལ་ཨ་ནི་ད་གཏིང་ཟབ་པོ་ཞིབ་འཇུག་བྱས་ཡོད་གི། དེ་འདི་སྒང་ལ་ཁོ་རང་གི་ཡུལ་ཤུལ་འདི་ཚོ་ད་བོད་པ་ཅིག་ལ་མཚོན་ན། ལྷག་པར་དུ་ད་བོད་པ་གི་ཤེས་ཡོན་ཅན་དང་བོད་པ་ལོ་རྒྱུས་དེ་རིགས་རྒྱུས་ཡོད་མཁན་དེ་འདྲ་ཅིག་ཡིན་ན་ད་གལ་ཆེན་པོ་ཅིག་མ་རེད། ད་ད་ག་སེ་རེད་ཟེར་ས་འདྲ་བོ་ཅིག་རེད་དེ། ད་རྒྱ་མི་རིགས་དང་མི་རིགས་གཞན་དག་ཅིག་ལ་མཚོན་ན་ད་འདི་གི་ཡུལ་ཤུལ་འདི་ཚོ་ཧང་སང་ཡ་གལ་ཆེན་པོ་རེད་ཟེར་གི་འདུག་ད་ཡུལ་ཤུལ་དང་པོ་ནང་ནས་ད་ལུང་འདྲེན་25འདི་གི་བརྗོད་བྱ་ལྟར་ན། ད་ཡང་ལོ་6གི་རྗེས་ནས་ད་མིང་སྲིད་གཞུང་གི་ད་ངོས་འཛིན་གསར་བ་ཅིག་ལ། ད་ངོས་འཛིན་གསར་བ་ཅིག་ཐོབ་པ་རེད། ག་རེ་ཐོབ་པ་རེད་ན། ད་ད་ལྟ་གི་ད་ལྟ་ཟེར་ཡ་གི་འདི་གི་ད་ལྟ་གི་ད་ཁྲི་ལི་ཁི་ཟེར་ཡ་འདི་ངོ་མ་གི་ད་ལྟ་གི་ཨ་ཐན་རྒྱལ་པོ་གི་ཚ་བོ་ཡིན་ཟེར་གི་རེད། ད་ཁོ་རང་གི་དབང་ཆ་དེ་ཨ་ཐན་རྒྱལ་པོའི་དབང་ཆ་དེ་ཁོ་རང་གིས་ཟིན་མེད་རེད། ད་ཁྲི་ལི་ཁི་ཟེར་ཡ་ཁོ་རང་ལ་ཞབས་ཕྱི་བྱེད་མཁན་གི་མི་མང་པོ་ཅིག་ལ་ གཅིག་གི་ནང་ལོགས་ནས་གཅིག་གི་མྱིང་ལ་ཨ་ནི་ཏཱ་ལའི་ཟེར་གི་ཡོད། ཏཱ་ལའི་ཟེར་ཡ་དེ་ད་ཆོག་མཆན་ག་རེ་གི་མིང་སྲིད་གཞུང་གི་ཆོག་མཆན་ག་རེ་སྤྲད་ཡ་ཡིན་ཟེར་ན། ད་ཁོ་རང་རྡོ་རྗེ་འཆང་གི་མཚན་གནས་སུ་གནས་སྤོ་བ་ཡིན་ཟེར། ད་འདི་གནས་སྤོ་ཟེར་ཡ་ཡང་ན་གོ་གནས་སྤར་བ་ཡིན་ཟེར་ཡ་ཚིག་འདི་ཧང་སང་ཡ་གལ་ཆེན་པོ་ཆགས་ཀྱི་རེད། ད་རྒྱ་ཡིག་ནང་ནས་ཧྲིན་ཧྲིན་ཟེར་གི་འདུག་བ། ཧྲིན་ཧྲིན་ཟེར་ན་གོ་གནས་སྤར་ཡང་ན་གོ་གནས་གནས་སྤོ་བྱས་ཟེར་ཡ་དེ་དོན་དག་རེད། ད་གོ་གནས་ཡ་ཇེ་མཐོ་གཏང་རྒྱུའི་དོན་དག་དེ་བརྗོད་རེད། རྡོ་རྗེ་འཆང་གི་མཚན་གནས་ཡ་མཚན་གནས་རུ་གནས་སྤོ་བྱས་ཡ་ཡིན་ཟེར་དེ་འདྲ་ཅིག་ད་འདི་གལ་ཏེ་འདི་འདྲ་ཡིན་ན་ལུང་འདྲེན་24་ནང་གི་ལུང་འདྲེན་24་གོང་གི་ལུང་འདྲེན་24་ནང་ལོགས་ན་རྡོ་རྗེ་འཆང་ཟེར་མཁན་ཟེར་ཡ་ད་དག་ཆ་འདྲ་མིན་གང་ལྟར་ཀྱང་རྡོ་རྗེ་འཆང་ཟེར་མཁན་དང་ཨ་ནི་རྡོ་རྗེ་འཆང་གི་ཆོ་ལོའི་ནང་རྡོ་རྗེ་འཆང་གི་ཆོ་ལོ་ཨ་ནི་བོད་ཀྱི་སེར་མོ་བ་གཅིག་ལ་གནང་ཟེར་ཡ་གི་སེར་མོ་བ་དེ་སུ་ཡིན་ནམ་ཟེར། ད་ཡང་འགལ་བ་ཆགས་ཀྱི་འདུག་ཟེར། དོགས་པ་ཆགས་འདུག་ཟེར། ད་གཉིས་པ་སྒང་ནས། ང་ཚོ་གི་བསམ་བློ་གཏོང་དགོས་ཡ་དེ་མིང་སྲིད་གཞུང་གི་ད་ཆོ་ལོ་སྤྲད་ཡ་འདི་སྤྱིར་བཏང་ད་མི་ཤི་སོང་ན་ཤོག་གུ། མི་ཤི་སོང་ན་ཤོག་གུ་མེ་སྲེག་བཏང་ཡ་དེ་འདྲ་གི་ངོ་བོ་དང་དེ་འདྲ་གི་ག་རེ་ཟེར་ངོས་འཛིན་ཅིག་ལ་གཞི་བཞག་ནས་ད་འགྲེལ་བཤད་བགྱིས་ན། ད་འགྲེལ་བཤད་བགྱིས་ན་འདི་འདྲ་འགྲེལ་བཤད་འདི་འདྲ་ཅིག་ཡིན་སྲིད་ཀྱི་རེད། ད་ལོ་6་གི་སྔོན་ལ་ཨ་ནི་ཁོ་རང་ཚོ་གི་ཆོ་ལོ་གནང་རྒྱུ་ཚང་མ་ཡོངས་སུ་ཕེབས་ཏེ་བརྗེས་ཟིན་པ་རེད། སུ་སྤྲད་ཡ་ན་ག་བ་སྤྲད་ཡ་ན་དེ་ཚོ་ཚང་མ་བརྗེས་ཟིན་པ་དང་། དེ་ནས་ད་ལྟ་གི་ད་སྲིད་གཞུང་ད་ལྟ་གི་འགོ་ཁྲིད་ཟེར་བ་གི་ཡང་རེ་བ་ཟེར་བ་ཐོན་དུས་སྒང་ལ་ཡང་ཁོ་རང་ཚོ་གི་ཅིག་ད་མི་ཤི་བོ་ལ་འདས་མཆོད་གི་དངུལ་མེ་སྲེག་བཏང་ཡ་ནང་བཞིན་ཨ་ནི་ད་མི་སྐོར་ཅིག་ལ་ཨ་ནི་ད་ལྟ་སྲིད་གཞུང་གི་ཤི་ཡ་ནང་བཞིན་ཨ་ནི་མ་སྤྲད་བཞག་རེད་ཟེར། དེ་ལ་དོ་སྣང་དང་ཞིབ་འཇུག་དང་དེ་འདྲ་ཅིག་ཡ་བྱས་མེད་ཡ་དེ་འདྲ་གི་རྣམ་འགྱུར་ཅིག་རེད་ཟེར། ད་གསུམ་པ་སྒང་ནི། ཀྲུང་ཧྲིན་རྡོ་རྗེ་འཆང་ཟེར། ད་ཀྲུང་ཧྲིན་ན་ཆོག་མཆན་ཐོབ་ནས་ཨ་ནི་རྡོ་རྗེ་འཆང་སུ་གོ་གནས་སྤར་ཟེར་ཡ། ཡང་ན་གོ་གནས་ཡ་མཐོ་རུ་བཏང་ཟེར་ཡ་ད་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་རེད། དེ་འདྲ་འདི་གང་ལ་ད་འདི་འདྲ་གི་ཚིག་འདི་ད་ཁྱོན་ནས་གནས་ལུགས་དང་མ་མཐུན་པ་དེ་འདྲ་ཅིག་རེད། འདི་གིས་ག་རེ་མཚོན་གྱི་རེད་ཟེར་ན། ཆིན་སྲིད་གཞུང་གི་རྩ་བ་ཉིད་ནས་རང་གི་ད་ཆོ་ལོ་ཡིན་ཟེར་ཡ་གི་མ་སྤྲད་རྒྱུ་དེ་ཚོ་དོན་དག་ཆི་ཟིག་ཡིན་ན་ར་ཆི་ཟིག་ཡིན་ན་ཆི་ཟིག་སྤྲད་གི་ཡོད་ན་དེ་ཡ་ཤེས་མེད་ཡ་དེ་འདྲ་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། རྒྱུ་མཚན་ཆི་ཟིག་ན་རྡོ་རྗེ་འཆང་ཟེར་ཡ་དེ་ཨ་ནི་ཅིག་ད་བླ་མ་དེ་གི་རྗེས་འཇུག་པ་དང་དེ་གི་སློབ་མ་དེ་ཚོ་གི་ཨ་ནི་སོ་སོ་གི་བླ་མ་ལ་ཨ་ནི་གུས་ཞབས་མཚོན་བྱེད་དུ་ཨ་ནི་མཚན་བསྟོད་དེ་འདྲ་བེད་སྤྱོད་བྱེད་རྒྱུ་ཅིག་རེད། དེ་ལ་རིམ་པ་དང་པོ་རིམ་པ་གཉིས་པ་རིམ་པ་གསུམ་པ་ཟེར་གོ་གནས་ནང་བཞིན་ཡ་གོ་གནས་ནང་བཞིན་ཡ་འཕར་རྒྱུ་ཡ་ཅིག་ཡོད་མ་རེད། ད་ག་ནང་བཞིན་ད་རྒྱ་གི་བཤད་སྟངས་རེད། རྒྱ་གི་བཤད་སྟངས་ཅིག་དགྲ་བཅོམ་པ་ནས་ཨ་ནི་ཅིག་སྤྱན་རས་གཟིགས་ནས་ད་ཅིག་རྒྱལ་བ་བྱམས་པ་ལ་སོགས་པ་འདི་འདྲ་ཅིག་རིམ་པ་རིམ་པ་འཕེལ་ནས་ཡར་འགྲོ་གི་ཡོད་དེ་འདྲ་ཅིག་ཡིན་ནི་མ་རེད་ཟེར། ད་དེ་འདྲ་བཤད་གི་འདུག་དེ་འདི་སྒང་ལ་དེ་འདྲ་ཅིག་མིན་པའི་ཆ་ནས་ཨ་ནི་དེ་ལ་ཆོག་མཆན་ཡོད་དང་ཆོག་མཆན་མེད་ཟེར་ཡ་དེ་འདྲ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་མ་རེད། ད་མིང་སྲིད་གཞུང་གི་ཆོག་མཆན་ཡོད་དང་ཆོག་མཆན་མེད་ཟེར་ཡ་འདི། ད་དཔེར་ན། ཕྱི་རྒྱལ་གྱི་མི་གཅིག་ཨ་ནི་རྒྱ་ནག་ཡོང་བའི་རྒྱ་ནག་གི་གོ་གནས་དཔེར་ན་ད་ཧན་ལིན་ཞུའེ་ཧྲི་ཟེར་ཡ་ད་གོ་གནས་དེ་ཚོ་དང་ཡང་ན་ལི་པུ་ཧྲང་ཧྲུའུ་ཟེར་ཡ་དེ་ཚོ་གོ་གནས་དེ་ཁྱེར་ནས་ཨ་ནི་རྒྱ་ནག་ནང་ལོགས་ནས་མགོ་སྐོར་བཏང་ཡ་དང་དེ་འདྲ་རྫུན་མ་བཟོས་ན་ད་དེ་མིང་སྲིད་གཞུང་གི་དེ་ལ་ཆོག་མཆན་ཡོད་མེད་དང་དེ་བྱེད་ཆོག་མེད་ཡོད་ཟེར་ཡ་དེ་འདྲ་ཅིག་ཡིན་པ་མ་གཏོགས་ཅིག་བོད་པ་གི་ལྷོ་ཨེ་ཤི་ཡ་གི་ཆོས་ལུགས་ཀྱི་གཞུང་ལུགས་ནང་ནས་ཨ་ནི་སངས་རྒྱས་ཀྱི་མཚན་བོད་སྐད་ནང་ལ་བསྒྱུར། དེ་ནས་བོད་པ་གི་བླ་མ་དེ་ཚོ་ལ་གུས་ཞབས་ཀྱི་ཚད་དུ་ཨ་ནི་བེད་སྤྱོད་བྱེད་ཀྱི་ཡོད་ཡ་གི་མིང་དེ་ཚོ་དང་ཨ་ནི་ད་རྒྱ་ནག་གི་གོ་གནས་སྤེལ་གོ་གནས་མཐོ་རུ་བཏང་ཟེར་ཡ་དེ་ཚོ་དང་འབྲེལ་བ་ཆགས་ཀྱི་ཡོད་མ་རེད། དེ་འདི་སྒང་ལ་ད་འདིའི་ནང་ལོགས་ནས་ད་མིང་སྲིད་གཞུང་གི་ཨ་ཁེ་ཝུ་རྣམ་ཐར་གི་ཨ་ཁེ་ཝུ་ནང་བཞིན་གྱི་སེམས་ཁམས་དེ་ད་གསལ་བོ་ཕྱི་ལོགས་ལ་ཐོན་པ་འདི་ཧང་སང་ཡ་གད་མོ་ཤོར་དགོས་ཡ་གནས་སྟངས་ཅིག་རེད་ཟེར། དེ་རེད། ད་ཡེ་ཤུ་ཞི་བ་དེ་ད་ཡང་ང་ཚོ་གི་བསམ་བློ་བཏང་སྟངས་ཁ་ཕྱིར་འཁོར་ནས་བསམ་བློ་བཏང་ན། གལ་ཏེ་མིང་སྲིད་གཞུང་གི་ལ་ཨ་ནི་དོན་དམ་པའི་ཅིག་ག་རེ་ཟེར་དགོས་རེད། མི་ཞིག་ལ་རྡོ་རྗེ་འཆང་ཟེར་ཡ་དེ་འདྲ་གི་ཆོས་ལུགས་ཅིག་གནང་ཡ་གི་ཐོབ་ཐང་ཡོད་པའི་དབང་དུ་བཏང་ན། དེ་ན་ད་རྡོ་རྗེ་འཆང་ཟེར་ཡ་འདི་ བོད་ནང་བསྟན་གྱི་གཞུང་ལུགས་ནང་གི་ད་སངས་རྒྱས་ཀྱི་རིམ་པ་ད་སངས་རྒྱས་ཅིག་རེད། དེ་འདྲའི་སྒང་ལ་ད་འདི་ཨ་ནི་ད་ལྟ་མིང་རྒྱལ་ཁབ་ཀྱི་གཞུང་ཡིག་ནང་ནས་ཨ་ནི་ཏཱ་ལའི་ཟེར་ཡ་འདི་ལ་ཨ་ནི་ད་སངས་རྒྱས་ཀྱི་གོ་གནས་འདི་སྤྲད་ཡ་ཡིན་ན། ད་སྤྱིར་བཏང་གི་གནས་ལུགས་སྒང་ནས་བཤད་ཡོང་ན། ཨ་ནི་ད་ཏཱ་ལའི་ཟེར་ཡ་འདི་གི་དབང་ཆ་དང་འདི་གི་གནས་རིམ་དང་འདི་ཨ་ནི་ད་རྒྱ་ནག་གི་གོང་མ་ལས་མཐོ་བ་ཆུང་བ་མ་རེད་པས། དེ་གཅིག་རེད། དེ་འདྲའི་སྒང་ལ་ད་ཁོ་རང་གི་འདི་ལ་མཆན་གཅིག་བཀོད་ཡ་དེ། ད་སྤྱིར་བཏང་གི་ད་རིག་གནས་གཙོ་ཆེ་ཡ་རིག་གནས་དེ་ཚོ། ད་འཛམ་གླིང་ནས་ཤུགས་ཆེ་ཡ་གི་རིག་གནས་དེ་ཚོའི་ནང་ལོགས་ནས་ག་དུས་ཡིན་ན་ད་ཅིག་ལིན་ཅི་ཟེར་གི་འདུག་ད་ལིན་ཅི་ཟེར་གི་འདུག་སྒང་ལ་ད་ང་ཚོ་གི་ག་རེ་ཟེར་གི་རེད། ད་ལྷ་གི་འཇིག་རྟེན་ཟེར་གི་ནི་རེད། ད་ཆོས་ལུགས་ཀྱི་འཇིག་རྟེན་ཟེར་གི་རེད། འདིའི་ནང་ལོགས་ནས་ད་ཅིག་འདིའི་གི་ནང་ལོགས་གི་ད་ཅིག་ལྷ་གི་གོ་གནས་མཐོ་ཤོས་དེ་ག་དུས་ཡིན་ན་ཨ་ནི་མིའི་གི་འཇིག་རྟེན་གི་མིའི་གི་དབང་སྒྱུར་པ་ལས་ཨ་ནི་དབང་སྒྱུར་པ་གི་དབང་ཆ་དང་སྟོབས་ཤུགས་ལས་མཐོ་བ་ཡོད་ཡ་དེ་སྤྱིར་བཏང་ད་རིག་གནས་མང་ཆེ་བ་ནང་ན་དེ་ངོས་ལེན་བྱེད་གི་ཡོད་རེད་ཟེར། དེ་གཅིག་རེད། ད་ལྔ་བ་དེ་ལྟ་བུ་མཚོན་ན། དེ་ནས་གཞི་རྒྱ་ཆེ་རུ་བཏང་ནས་ད་ལྟ་གི་ད་བོད་ཀྱི་སེར་མོ་བ་ཏཱ་ལའི་ཟེར་ཡ་ལ། ཏཱ་ལའི་ཟེར་ཡ་དེ་ད་རྡོ་རྗེ་འཆང་གི་མཚན་གནས་རུ་གནས་སྤོར་བྱེད་ཡ་ཡིན། ཡང་ན་གོ་གནས་མཐོ་རུ་བཏང་ནས་ཨ་ནི་རྡོ་རྗེ་འཆང་གི་མཚན་གནས་གནང་ཟེར་ཡ་གི་ཚིག་འདི་ཚོ་རྩ་བ་ཉིད་ནས་ད་ཅིག་ག་རེ་ཟེར་དགོས་རེད། སྐད་ཆ་འདི་ཚོ་ཅིག་གནས་ལུགས་དང་མ་མཐུན་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་རྒྱུ་མཚན་ག་རེ་ཡིན་ན། ཏཱ་ལའི་ཟེར་ན་རྒྱ་མཚོ་རེད་ཟེར། རྡོ་རྗེ་འཆང་ཟེར་ན་ད་རྒྱ་ཡིག་ནང་རྡོ་རྗེ་འཆང་བོད་སྐད་ཡིན་ཡ་ཅིག་རྒྱ་ཡིག་ནང་ནས་金刚持ཟེར་ཡ་འདི་རེད་ཟེར། དེ་འདི་སྒང་ལ་ད་རྡོ་རྗེ་འཆང་གི་དོན་དག་རེད། དེ་འདི་སྒང་ལ་ད་ཏཱ་ལའི་དང་ཨ་ནི་རྡོ་རྗེ་འཆང་ཟེར་ཡ་འདི་ཚོ་མཚན་བསྟོད་ཅིག་དང་ཅིག་གུས་བརྩི་བྱེད་ཡ་གི་མིང་ཅིག་ག་རེ་ཟེར་དགོས་རེད། གུས་བརྩི་མཚོན་བྱེད་ཙམ་ཡིན་པ་མ་གཏོགས་མི་གང་ཟག་ཁོ་རང་གི་མིང་མ་རེད། དེས་ན་ད་བསོད་ནམས་རྒྱ་མཚོ་ཟེར་ཡ་འདི་གི་འདི་ལ་བསོད་ནམས་རྒྱ་མཚོ་ཟེར་ཡ་འདི་ལ་མིང་སྲིད་གཞུང་གི་ཨ་ནི་ཆོག་མཆན་སྤྲད་ནས་ཨ་ནི་ད་རྡོ་རྗེ་འཆང་ཆགས་པ་རེད། དེས་ན་ད་བསོད་ནམས་རྒྱ་མཚོ་ཟེར་ཡ་འདི་རྡོ་རྗེ་འཆང་ཆགས་ཡིན་ན། ད་དེ་ནས་དེའི་གི་འགྲོ་སྟངས་ལྟར་སོང་ན། ད་མིང་སྲིད་གཞུང་ངེས་པར་དུ་ད་ཏཱ་ལའི་ཟེར་ཡ་འདི་ཡང་ག་རེ་ཟེར་དགོས་རེད། ཆོག་མཆན་སྤྲད་དགོས་ཡ། ཏཱ་ལའི་ཟེར་ཡ་འདི་ཡང་ཆོག་མཆན་སྤྲད་དགོས་ཡ་ཅིག་རེད་བ་ཟེར། ད་འདི་ད་ཡིན་ན་ཡང་གོང་གི་ད་རྒྱ་ཡིག་གི་ཚིག་གི་འགྲོ་སྟངས་ད་འདི་ད་ལྟ་གི་བོད་གི་སེར་མོ་བ་ད་འདི་གོང་གི་འདི་ད་རྒྱ་གི་ཚིག་གི་ནང་བསྒྱུར་ཡིན་ན། ད་བོད་གི་སེར་མོ་བ་རྒྱ་མཚོ་ལ་ཏ་ཧའེ་ཟེར་འདི་རོ། རྒྱ་མཚོ་ལ་ཨ་ནི་ཆོག་མཆན་སྤྲད་ནས་ཨ་ནི་རྡོ་རྗེ་འཆང་གི་མཚན་ཐོབ་ཟེར་ཡ་འདྲ་བོ་དེ་འདྲ་ཅིག་ཆགས་དགོས་པ་རེད། དེ་འདྲ་འདི་སྒང་ལ། ད་དོན་དག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་རྡོ་རྗེ་འཆང་ཟེར་ཡ་འདི་ཨ་ནི་མིང་སྲིད་གཞུང་གི་ཆོག་མཆན་སྤྲད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་གཅིག་རེད། ད་གཉིས་པ་སྒང་ནས་ད་རྒྱ་མཚོ་ཟེར་ཡ་འདི་ད་ཏཱ་ལའི་ཟེར་ཡ། སོག་པོའི་སྐད་ཏཱ་ལའི་ཟེར་ཡ་འདི་ཡང་ད་ཅིག་བོད་པ་དང་ཡང་ན་ད་སོག་པོ་ལ་སོགས་པ་གི་ཨ་ནི་མ་དག་རྒྱུ་ཅིག་དང་ཕལ་ཆེར་ཁོ་རང་ཚོ་གི་ག་རེ་བྱས་ན་དེ་ཆགས་ཀྱི་ཡོད་ཡ་ཅིག་ཆགས་ཀྱི་འདུག་བ་ཟེར། དེ་འདྲ་ཡིན་དུས་སྒང་ལ་ད་རྡོ་རྗེ་འཆང་དང་རྒྱ་མཚོ་ཡང་ན་ཏཱ་ལའི་ཟེར་ཡ་འདི་ཚོ་ཨ་ནི་གུས་བརྩི་དང་གུས་བརྩི་བྱེད་ཡ་གི་ཚིག་དང་མཚན་ལས་ཅིག་གང་ཟག་བསོད་ནམས་རྒྱ་མཚོ་གི་མཚན་ངོ་མ་མ་རེད་ཟེར། ད་དེ་ཡིན་དུས་སྒང་ལ་རྡོ་རྗེ་འཆང་ཡ་གནས་སྤོ་དང་ཆོག་མཆན་སྤྲད་ནས་དེ་འདྲ་སྤྲད་དགོས་པ་ཡིན་ན། ད་རྒྱ་མཚོ་ཟེར་ཡ་འདི་ལ་ཡང་ཆོག་མཆན་སྤྲད་དགོས་རེད་བ་ཟེར། ད་ཡིན་ན་ལ་རྒྱ་མཚོ་ད་རྒྱ་ནག་གི་རྒྱ་ཡིག་གི་ཚིག་གི་འགྲོ་སྟངས་དེ་གོང་གི་ལུང་འདྲེན་དེ་གོ་བ་བླངས་ན། ད་ད་ལྟ་གི་རྡོ་རྗེ་འཆང་ཟེར་ཡ་དེ་མིང་སྲིད་གཞུང་གི་ཆོག་མཆན་སྤྲད་དགོས་ཡ་དང་། རྒྱ་མཚོ་ཟེར་ཡ་དེ་བོད་པ་དང་ཡང་ན་སོག་པོ་ག་རེ་བྱས་ན་ད་ག་རང་ཡིན་དགོས་ཡ་དེ་འདྲ་ཅིག་རེད་འདུག་བ་ཟེར། ད་ཡིན་ན་ཡང་མིང་སྲིད་གཞུང་གི་ནམ་ཡང་ཨ་ནི་སོ་སོ་གི་ད་ལྟ་གི་མི་སུ་གཅིག་ལ་ཨ་ནི་ཏཱ་ལའི་ཟེར་ཡ་དང་། ཡང་ན་ཏཱ་ལའི་ད་འདི་དག་ཆ་མ་འདྲ་གཉིས་ཡོད་རེད། ཏཱ་ལའི་ཟེར་ཡ་དེ་འདྲ་སོ་སོ་གི་མི་གཅིག་ལ་ཨ་ནི་དེ་འདྲ་ཏཱ་ལའི་ཟེར་ཡ་དེ་འདྲ་གི་ཡིན་པ་ངོས་འཛིན་བྱས་ཡོད་པ་མ་རེད། ད་ཡིན་ན་ཡང་མིང་གི་དངོས་བཀོད་ལོ་རྒྱུས་མིང་ཧྲི་ལུའུ་གི་ནང་ལོགས་ན་ ཨ་ནི་ཏཱ་ལའི་ཟེར་ཡ་དེ་བོད་ཀྱི་གྲྭ་བ་ཅིག་ཡིན་ཟེར། ཧྥན་སིན་ད་བོད་ཀྱི་གྲྭ་བ་ཅིག་ཡིན་ཟེར་དེ་འདྲ། ད་ངོས་འཛིན་བྱས་འདུག་དེ་འདྲའི་སྒང་ལ་ད་འདིའི་གི་གསལ་བོ་ཆགས་ཡ་དེ་མིང་སྲིད་གཞུང་གི་ངོས་འཛིན་བྱེད་རྒྱུ་གི་ཏཱ་ལའི་ཟེར་ཡ་གི་གོ་གནས་ན་འདྲ་མིང་འདི་དང་ཨ་ནི་རྒྱ་ནག་དང་འབྲེལ་བ་གཅིག་ཡང་མི་འདུག་ཟེར་དེ་གཅིག་དེ་ནས་ད་ཁ་སང་དེ་རིང་རྒྱ་ནག་དམར་ཤོག་གི་དྲིལ་བསྒྲགས་བྱེད་ཡ་གི་དེའི་དྲིལ་བསྒྲགས་བྱེད་སྟངས་ཀྱི་ཆི་ཟིག་ཡིན་དགོས་ན། ཏཱ་ལའི་ཟེར་ཡ་འདི་དཔོན་གནས་ཅིག་ཡིན་པ། དཔོན་གནས་དེ་ཡང་རྒྱ་ནག་གི་ཆོག་མཆན་སྤྲད་དགོས་ཡ། རྒྱ་ནག་གི་ཆོ་ལོ་གནང་བ་ཅིག་ཡིན་པ། ཆོ་ལོ་གནང་དགོས་ཡ། དེ་འདྲ་འགྲེལ་བཤད་རྒྱག་གི་ཡོད་རེད་ཟེར། ད་དེབ་འདི་གི་ལེའུ་4བ་གི་དོན་ཚན་15བ་གི་ཚན་པ་7པ་གི་ནང་ལོགས་ནས་ཨ་ནི་ད། ཡང་དེ་ག་རེ་ཟེར་དགོས་རེད། དེའི་སྐོར་རེད། ད་བོད་པ་གི་བོད་ཀྱི་ཡུལ་ནས་ལོ་300ར་ལྷག་ལ་བེད་སྤྱོད་བྱེད་ཡ་གི་ད་མཚན་གནས་གཅིག་ཨ་ནི་རྒྱ་ནག་གི་དབང་སྒྱུར་པ་གི་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཁོ་རང་དཔེ་དེ་ཨ་ནི་ཡང་བཏང་བ་རེད་ཡིན་ཟེར་དེ་འདྲ་གི་བཤད་པ་དེ་དེ་འདྲ་ཡོང་གི་རེད་ཟེར། ད་འདི་གང་བཤད་དགོས་རེད་ན་ད་དེ་རེད། འཇམ་དབྱངས་སྐུ་ཕྲེང་13པ་གི་མཚན་གནས་དེ་ཅིག་མན་ཇུ་སྲིད་གཞུང་གི་མེད་པར་བཟོས་ཡ་ཡིན། གནས་དབྱུང་བཏང་ཡིན་ཟེར་ཡ་འདྲ་བོ། དེ་མེད་པར་བཟོས་ཡ་ཡིན་ཟེར་ཡ་འདྲ་བོ་དེའི་སྐོར་རེད། དེ་འདྲ་ཡང་ཡོང་གི་རེད་ཟེར། ད་འདིའི་སྐོར་རྗེས་ནས་བཤད་རྒྱུ་རེད། ད་ཡིག་ཆ་དྲུག་པ་དེ། ལུང་འདྲེན་25གི་ད་བརྗོད་བྱ་ཆ་ཚང་ལ་ལྟ་ཡོང་དུས་སྒང་ལ། ད་ལྟ་གི་ད་ལྟ་ཟེར་ན་འདྲ། ཨ་ནི་སོག་པོ་གི་ཁྲི་ལི་ཁོ་གི་ཡར་ཕུལ་རྒྱུ་གི་ད་ཅིག་ཁོ་རང་ལ་ཞབས་ཕྱི་བྱེད་མཁན་མི་མང་པོ་ཅིག་ཡར་མིང་ཐོ་ཡར་ཕུལ་ནས་ནི་དེ་མིང་སྲིད་གཞུང་ལ་སྤྲད་ནས། དེ་ནས་ད་དེའི་ནང་ལོགས་ནས་ད་ཅིག་ག་རེ་ཟེར་དགོས་རེད། དེའི་ནང་ལོགས་ལ་ད་དེ་འདྲ་གི་མིང་ཅིག་འདུག་ཚུའི་ཏཱ་ཧྲང་པ་ལང་ཟེར་ཡ་འདྲ་བོ་དེ་འདྲ་མིང་ཅིག་མཐོང་འདུག་ད་དེ་མིང་དེ་ཅིག་བོད་སྐད་བོད་པ་མིང་སོག་པོ་མིང་དེ་གསལ་བོ་མི་འདུག་ཁོ་རང་ཚོ་ཡང་འགྲེལ་བཤད་བྱས་མི་འདུག་དེ་དང་ཨ་ནི་ད་མི་30གི་གཞན་དག་མི་30གི་མྱིང་སུ་མིང་ག་རེ་ཡིན་པ་ཡང་བྲིས་མ་དགོས་པ་གི་ད་ཅིག་རྒྱ་དཔོན་ལ་སོགས་པ་གོ་གནས་གོ་གནས་མ་ཤེས་རེད་བ། ད་རྒྱ་དཔོན་ཡིན་ན་སྟོང་དཔོན་ཡོད་རེད། སྟོང་དཔོན་ཡིན་ན་ཁྲི་དཔོན་ཡོད་རེད། ཁྲི་དཔོན་ཡོད་རེད། དེ་འདྲའི་སྒང་ལ་ད་གོ་གནས་མ་ཤེས་དེ་ཚོ་སྤྲད། དེ་ཚོ་སྤྲད་ཚར་རྒྱུ་གི་རྗེས་ལ་ད་རྒྱ་དཔོན་གི་འོག་ལ་ད་ད་གཟོད་ཏཱ་ལའི་ཟེར་ཡ་དེ་ལ་ཨ་ནི་ཆོ་ལོ་གནང་རྒྱུ་རེད། དེ་འདྲའི་སྒང་ལ་ད། ད་གནད་དོན་ག་རེ་ཆགས་པ་རེད་ན། ཏཱ་ལའི་བླ་མ་ཟེར་ཡ་འདི་ད་ལྟ་སོག་པོའི་ཡུལ་གི་ད་ལྟ་གི་ད་ལྟ་ཟེར་གོ་ནོ་ས་ཆ་འདི་ནི་ཧང་སང་ཡ་གི་མཚན་སྙན་ཆེན་པོ་དང་ཚང་མ་གི་བརྩི་བཀུར་བྱེད་ས་དེ་འདྲ་ཅིག་རེད། ད་མིང་སྲིད་གཞུང་གི་དེ་ར་ཧ་གོ་གི་ཡོད་མ་རེད། དེ་འདི་སྒང་ལ་ད་ཅིག་རྒྱ་གི་རིག་གནས་རྒྱ་གི་དཔོན་རིགས་དེ་ཚོ་གི་དངོས་གནས་དེ་འདྲ་ཧ་གོ་ནས་མིང་སྲིད་གཞུང་གི་ཏཱ་ལའི་བླ་མ་ཟེར་ཡ་དེ་སོག་པོ་ནས་དེ་འདྲ་མཚན་སྙན་དང་དབང་ཐང་དེ་འདྲ་ཆེན་པོ་ཡོད་ཡ་དེ་ཧ་གོ་ཡ་ཡིན་ན། ད་རྒྱ་རིགས་གི་རྒྱ་མིའི་དཔོན་རིགས་དེ་ཚོ་གི་ཨ་ནི་ཡི་གེ་མ་བྲིས་དུས་སྒང་ལ་འདི་འདྲ་འདི་འདྲ་རྩ་བ་ཉིད་ནས་སྤང་འགྲིག་གི་མ་རེད། ད་དེ་གལ་ཏེ་ཆེད་དུ་མཐོང་ཆུང་བྱེད་ཡ་དང་དམའ་འབེབས་བྱེད་ཡ་ཡིན་ན། ཨ་ནི་ད་དེ་དོན་དག་ལོག་པ་ཆགས་དགོས་པ་རེད། ད་གལ་ཏེ་བསོད་ནམས་རྒྱ་མཚོ་ཟེར་ཡ་དེ་ལ་མཐོང་ཆུང་དང་དམའ་འབེབས་བྱེད་ཡ་ཡིན་ན་ཡང་། དམའ་འབེབས་བྱེད་ཡ་གི་དབང་དུ་བཏང་བ་ཡིན་ན་ཡང་དང་པོ་བྱེད་ཡ་དེ་རྒྱ་དཔོན། ད་རྒྱ་དཔོན་ཞེས། དེའི་རྗེས་ནས་ད་རྡོ་རྗེ་འཆང་ཟེར་ཡ་གི་མཚན་གནས་དེ་དེ་གོ། ད་འདི་རྡོ་རྗེ་འཆང་ཟེར་ཡ་དེ་ད་དཔེ་དེ་རྒྱ་དཔོན་ལས་དམའ་ཡིན་པ་འདྲ་བོ་དེ་འདྲ་ངོས་འཛིན་བྱས་ཡོད་རེད། ད་དེ་འདྲ་ཡིན་དུས་སྒང་ལ་ད་བསོད་ནམས་རྒྱ་མཚོ་མཐོང་ཆུང་བྱེད་ཡ་མ་ཚད་རྡོ་རྗེ་འཆང་ཟེར་ཡ་འདི་ད་སངས་རྒྱས་འདི་རང་ལ་སངས་རྒྱས་འདི་ལ་ཡང་ཨ་ནི་ད་དམའ་འབེབས་བྱས་ཡོད་ཡ་མཚོན་གི་འདུག་བ་ཟེར་དེ་གཅིག་རེད། དེ་ནས་ད་ཅིག་ག་རེ་ཆོ་ལོ་གནང་མཁན་གི་དེ་ཚོ་ད་ད་ལྟ་གི་ཁྲི་ལི་ཁི་ལ་དང་ཁྲི་ལི་ཁི་གི་སྐད་དེ་ཧ་གོ་བ་ཡིན་ན། དེ་འདྲ་ཧ་གོ་བ་ཡིན་ན་ཨ་ནི་ཏན་ཏན། ཏན་ཏན་ཧ་གོ་བ་ཡིན་ན་ཨ་ནི་དེ་དོགས་པ་དང་ཨ་ནི་ངོ་རྒོལ་བྱེད་ཡག་གི་ཉེན་ཁ་ཅིག་ཡོང་གི་རེད་བ་ཟེར། ད་ག་རེ་རེད་ན་ཁོ་རང་ད་ད་ལྟ་གི་ཁྲི་ལི་ཁུ་ དང་ཁོ་རང་ཚོ་གི་དཔེ་དེ་ཚུར་ཁུར་བྱེད་ས་དང་སོག་པོ་ཡུལ་ནས་ཧང་སང་ཡག་གི་མཚན་སྙན་ཆེན་པོ་ཡོད་ཡག་གི་བླ་མ་ཅིག་ཡིན་དུས་སྒང་ལ་ཁོ་རང་ཚོ་གི་གོ་གནས་དེ་རྒྱ་དཔོན་གི་འོག་ནས་གནང་གི་ཡོད་ཡ་དེ་ཚོ་གོ་ན་ད་ག་འདྲ་ཅིག་ཆགས་གི་རེད་ཟེར་ཡ་དེ་གཅིག་རེད། ད་བདུན་པ་སྒང་ནས་ད་ལུང་འདྲེན་25་གི་བརྗོད་བྱ་གི་ད་ང་ཚོ་གསལ་བོ་ར་འཕྲོད་ཆགས་ཡ་དེ་ད་མིང་གི་ད་མིང་རྒྱལ་རབས་ཀྱི་མཇུག་ཙམ་ལ་ནི་བོད་ཀྱི་ས་ཁུལ་ནས་ལ་ཆོ་ལོ་གནང་ཡ་དང་དེ་ཚོ་ཚང་མ་ལ་ཅིག་ཁོ་རང་ཚོ་གི་རྒྱུ་མཚན་གནས་ལུགས་གཏན་ཚིགས་དང་དེ་འདྲ་ཡོད་པ་རྩ་བ་ཉིད་ནས་མ་རེད་ཟེར། ཚང་མ་དེ་ག་འཕྲད་ཡ་ནང་བཞིན་འཕྲད་ཀྱི་ཡོད་ཡ་རེད་ཟེར། ད་དེའི་སྐོར་དེ། ད་དཔེར་ན་བོད་ཀྱི་མི་དེ་ཚོ་ལ་ཆོ་ལོ་སྤྲད་རྒྱུ་དེ་དང་ཨ་ནི་ད་ལེའུ་གཉིས་པ་གི་ནང་ལོགས་ཀྱི་ཉི་ཧོང་དང་ཧྥ་རན་སི་ལ་སོགས་པ་ཨ་ནི་ཆོ་ལོ་སྤྲད་རྒྱུ་དེ་ལས་ཀྱང་ད་རྫུན་མ་དང་གནས་ལུགས་མེད་པ་དང་ཁུངས་མེད་པ་དེ་འདྲ་ཅིག་རེད་ཟེར། དེ་གཅིག་རེད། ད་ཡེ་ཤུ་བརྒྱད་པ་དེ། དེའི་ནང་ལོགས་ནས་ད་ཅིག་ད་ང་ཚོ་ལུང་འདྲེན་23་དང་ལུང་འདྲེན་23་ནས་25་བར་དུ་ད་ཕྱོགས་བསྡུས་བྱས་ནས་བསྟན་ཡོང་དུས་སྒང་ལ། ད་ཞི་ཨན་ནི་ཝན་ལི་ཁྲི་ལོ་དྲུག་པ་གི་སྐབས་སུ་ཨ་ནི་ད་གི་སོག་པོ་ཟེར་ན་འདྲ། ཁོ་ཚོ་ད་ལྟ་ཟེར་ཡ་གི་ད་ཨེ་ཐན་རྒྱལ་པོ་གི་མིང་སྲིད་གཞུང་ལ་ཨ་ནི་བསོད་ནམས་རྒྱ་མཚོ་ཟེར་ཡ་འདི་དང་ཁོ་རང་གི་ད་ལྟ་གི་ད་ཞབས་ཕྱི་གི་གྲས་སྐོར་ཅིག་ལ་ཨ་ནི་ག་རེ་ཟེར་རེད། ད་ཆོ་ལོ་ཟེར་ན་འདྲ། མཚན་བསྟོད་དེ་འདྲ་དགོས་ཟེར་དེ་འདྲ་བཤད་རེད། ད་མིང་སྲིད་གཞུང་གི་མི་དེ་ཚོ་མཚན་བསྟོད་ཆོ་ལོ་སྤྲད་དགོས་ས་གི་མི་དེ་ཚོ་སུ་སུ་ཡིན་ན་ཁོ་རང་ཚོ་ཤེས་ཀྱི་ཡོད་མ་རེད། དེ་ཡིན་པའི་ཆ་ནས་ད་ཁོ་རང་ཚོ་གི་སྐབས་དེར་ད་ཚོ་ད་རྒྱ་གི་སེར་མོ་བ་གོ་གནས་ནང་ལོགས་ནས་ཆེས་དམའ་ཤོས་གི་ད་ལྟ་གི་ཁྲན་ཧྲི་ཟེར་ཡ་དང་ཏོ་གང་ཟེར་ཡ་དེ་འདྲ་སྤྲད་ནས་ཨ་ནི་ད་ཅིག་ཁྲན་ཅེ་ཐེ་ཅིག་སོག་པོ་གི་དོན་རྒྱུ་གི་རེ་བ་དེ་ལ་ཨ་ནི་ད་ཅིག་རེ་བ་སྐོང་ཐབས་འདྲ་བོ་བྱས་ནས་ཨ་ནི་དེ་འདྲ་སྤྲད་བཞག་རེད། དེའི་དཔེ་ལྟ་བུ་མཚོན་ན་ཅིག་ཕྱི་རྒྱལ་གྱི་མྱི་རྒྱ་མི་གི་ཟ་ཁང་ནང་སོང་དུས་སྒང་ལ་ཟ་མ་ཆི་ཟིག་མངགས་དགོས་ན་མ་ཤེས་སྐབས་སུ་ཨ་ནི་ཟ་ཁང་ནང་གི་མི་དེ་ཚོ་ག་དུས་ན་དེ་ག་ནས་འབྲས་ངོ་མ་དང་དེ་ཚོ་ངོ་སྤྲོད་བྱེད་ཀྱི་ཡོད་ཡ་དེ་ལྟ་བུ་རེད་ཟེར། ད་ག་ལས་སླ་ཤོས་དང་གོང་ཁེ་ཤོས་ཟེར་ན་འདྲ། ལས་སླ་ཤོས་དེ་ཚོ་ཨ་ནི་ངོ་སྤྲོད་བྱེད་ཀྱི་ཡོད་ཡ་དེ་དང་གཅིག་པ་རེད་ཟེར། དེ་རེད། ད་ལོ་འགའ་ཤས་ཀྱི་རྗེས་ལ་ཨ་ནི་ད་ལྟ་གི་ད་ལྟ་སོག་པོ་ད་ལྟ་གི་མི་གི་ཧ་གོ་ཡ་ལ། ཧ་གོ་ཡ་ལ། མིང་སྲིད་གཞུང་གི་ངེས་པར་དུ་ད་ལྟ་གི་ད་བོད་གི་སེར་མོ་བ་འདི་ལ་ཨ་ནི་རྡོ་རྗེ་འཆང་གི་མཚན་དེ་མཚན་བསྟོད་དེ་བེད་སྤྱོད་བྱེད་དགོས་ཀྱི་འདུག་དེ་ངོས་ལེན་བྱེད་དགོས་ཀྱི་འདུག་ཟེར་དེ་འདྲ་ཧ་གོ་དུས་སྒང་ལ། ད་དེ་ནས་ད་ཅིག་དཔེ་ད་སོག་པོ་ཡི་གེ་དང་རྒྱ་ཡིག་དང་དེ་ཚོ་གི་ད་སྐད་སྒྱུར་སྒྲ་སྒྱུར་ཡིག་སྒྱུར་ལ་སོགས་པ་དེ་ཚོ་དང་ད་ཆ་ཆེན་སྐད་དོད་ད་དེ་ཚོ་འཛོམས་པོ་མེད་དུས་སྒང་ལ། ད་མིང་སྲིད་གཞུང་གི་དཔོན་རིགས་ཚོས་ཡང་རྡོ་རྗེ་འཆང་ཟེར་ཡ་དེ་ཆི་ཟིག་ན་མ་ཤེས་ཟེར། དེ་ནས་ད་རྡོ་རྗེ་འཆང་ཟེར་ཡ་དེ་ཆི་ཟིག་ན་མ་ཤེས། ད་རང་ཅིག་ག་རེ་ཟེར་དགོས་རེད། ཅིག་ག་རེ་ཟེར་དགོས་རེད། ནན་ཏན་མ་ཡིན་པའི་སྒང་ནས་ཨ་ནི། ད་རྡོ་རྗེ་འཆང་ཟེར་ཡ་གི་བོད་གི་སེར་མོ་བ་ཅིག་ལ་ཨ་ནི་ད་ཆོ་ལོ་སྤྲད་རྒྱུ་གི་ཨ་ནི་བཀའ་ཡིག་དེ་བཏང་བཏང་ཟེར། དེའི་རྒྱུ་མཚན་ག་རེ་རེད་ཟེར་ན། མིང་སྲིད་གཞུང་གི་དཔོན་རིགས་དེ་ཚོ་གི་གནས་ཚུལ་གསལ་བོ་མི་ཤེས་ཡ་དེ་ཁོ་རང་ཚོ་ཧ་གོ་ཡ། དེ་ག་རེ་ཡིན་ན་ཧ་གོ་མེད་ཡ་དེ་ཁོ་ཚོས་ཤེས་ནས། ད་ད་ལྟ་གི་ཆོ་ལོ་གི་ཆོ་ལོ་མར་སྤྲད་རྒྱུ་གི་དེ་བཀའ་ཡིག་ནང་ལོགས་ནས་ལ་ད་གསལ་བོ་མ་བྲིས་ནས་རབ་རིབ་རབ་རིབ་བྱས་ནས་ཨ་ནི་མར་སྤྲད་བཞག་ད་དཔེར་ན་ལུང་འདྲེན་24་ལྟ་བུ་ནང་ན་བྲིས་ཡོད་དེ་ལྟ་བུ་རེད། གསལ་བོ་ཡོད་པ་མ་རེད། སུ་སྤྲད་ན་གོ་གནས་ག་རེ་ཡིན་ན་དེ་གསལ་བོ་མ་བྲིས། རབ་རིབ་བྱས་ནས་མར་སྤྲད་བཞག་དེ་འདྲ་ཅིག་རེད། ད་དེ་གཅིག་བྱས་ན་ཁྲན་ཧྲི་ཟེར་ཡ་དེ། ངོ་མ་ཁྲན་ཧྲི་ཟེར་ཡ་གི་གོ་གནས་དེ་རང་ཆ་སྤྲད་ཡོད་སྲིད་ཀྱི་རེད། ད་དེ་གང་ན་གསལ་བོ་ཡོད་པ་མ་རེད་ཟེར་དེ་ནི། ད་དེ་ནས་ཡང་ལོ་དྲུག་གི་རྗེས་ལ། ད་མིང་སྲིད་གཞུང་གི་ད་ལྟ་སོག་པོ་གི་དེ་ནས་ཧ་གོ་ཡ་ལ། ཨ་ནི་རྡོ་རྗེ་འཆང་ཟེར་ཡ་འདི་ཨ་ནི་མཚན་བསྟོད་ཅིག་ཡིན་པ་མ་གཏོགས་མི་གི་གང་ཟག་གི་མྱིང་མ་ཡིན་པ་དེ་ཧ་གོ་བ་རེད། དེ་འདི་གང་ལ་ད་ ཡིན་ན་ཡང་ད་དེ་ཧ་གོ་རེད། རྡོ་རྗེ་འཆང་ཟེར་ཡ་དེ་ག་རེ་ཡིན་ན་ཧ་གོ་རེད། ཡིན་ན་ཡང་ཏཱ་ལའི་ཟེར་ཡ་དེ་ཡང་དོན་དག་ཆི་ཟིག་ན་མ་ཤེས་ཟིག་དེ་ཡིན་པའི་ཆ་ནས། ད་ཁོ་རང་ཚོ་གི་གསལ་བོ་མ་ཤེས་ཡ་དེ་ཨ་ནི། དེ་མ་ཟད་ད་དང་ད་བོད་གི་སེར་མོ་བ་དེ་སེར་མོ་བ་གང་ཟག་དེ་གི་མིང་དེ་ག་རེ་ཡིན་ན་ཡང་གསལ་བོ་ཤེས་མི་འདུག་ཟེར། དེ་ནས་ད་མིང་སྲིད་གཞུང་གི་བློན་ཆེན་དེ་ཚོ་གི་བསམ་པ་ལ་ད་གང་ལྟར་ཀྱང་། ད་རྒྱ་ཡིག་གི་ཆོ་ལོ་ཟེར་ན་འདྲ། རྒྱ་ཡིག་གི་མཚན་གནས་ནང་ལོགས་ནས་ཨ་ནི་ད་ག་རེ་ཟེར་དགོས་རེད། ད་ལྟ་གི་ཁྲན་ཧྲི་ཟེར་ཡ་དང་ཡང་ན་ཏུའུ་ཀང་ཟེར་ཡ་འདི་ཚོ་ལ་དེ་སེར་སྣ་འདྲ་བོ་བྱས་ནས་ཨ་ནི་ད་ག་རེ་ཟེར་དགོས་རེད། ཁོ་རང་ཚོ་བཀའ་ཡིག་ཅིག་དགོས་ན་ཨ་ནི་ད་བོད་ཀྱི་སྐད་ཀྱི་ནང་ན་ཡོད་ཡ་གི་ཆུ་གི་གོ་གནས་ཅིག་སྤྲད་དགོས་ཟེར་ཡ་དེ་འདྲ་ཅིག་འདོད་ཅིག་ག་རེ་ཟེར་དགོས་ནས་གང་ཅིག་བོད་ཀྱི་མཚན་ཐོ་དེ་འདྲ་ཅིག་ད་ཅིག་ག་རེ་ཟེར་དགོས་རེད། གང་བྱུང་དུ་སྤྲད་བཞག་དགོས་ཟེར་དེ་འདྲ་བཀའ་ཡིག་ནང་དེ་འདྲ་བྲིས་བཞག་ཅིག་རེད། ད་དེ་ནས་དེ་འདྲ་བྱས་ནས་ལོ་དགུ་གི་རྗེས་སུ། ད་ལོ་དགུ་གི་རྗེས་སུ། ད་མིང་སྲིད་གཞུང་གི་ཡང་ཁོ་རང་ཚོ་གི་རྡོ་རྗེ་འཆང་ཟེར་བ་དེ་ག་རེ་ཅིག་ཡིན་པ་ཧ་མ་གོ། རྡོ་རྗེ་འཆང་ཟེར་བ་དེ་ཆི་ཟེར་ན་ཧ་མ་གོ། མ་གོ་ནོ་དོན་དག་དེ། རྡོ་རྗེ་འཆང་ཟེར་བ་འདི་ཆི་ཟེར་ན་མི་ཤེས་ནོ་འདི་སོང་དང་ད་སོང་དང་རྒྱ་དཔོན་ལ་རྒྱ་དཔོན་གི་གོ་གནས་སྤྲད་པ་ནང་བཞིན་ཨ་ནི་མ་སྤྲད་བཞག་རེད། ད་སུ་སྤྲད་དགོས་ད་ཤེས་ཡོད་མ་རེད། ད་གང་ལྟར་ཀྱང་རྒྱ་དཔོན་དེ་ཚོ་སྤྲད་དགོས་སྤྲད་ཡ་ནང་བཞིན་ཨ་ནི་རིམ་པ་20་ཡོད་རྒྱུ་དེའི་ནང་ལ་མ་སྤྲད་བཞག་རེད། ད། ཅིག་ག་རེ་ཟེར་དགོས་རེད། དེ་སུ་བ་སྤྲད་ཡ་ན་ཏཱ་ལའི་ཡ་སྤྲད་ཡ་ཡིན་ན་ཡང་ན་སུ་སྤྲད་ཡ་ཡིན་ན་དེ་ཚོ་ད་གསལ་བོ་མེད་པའི་སྒོ་ནས་གསལ་བོ་མ་ཤེས་སྒོ་ནས་སུ་ཡིན་ན་མ་ཤེས་སྒོ་ནས་ད་མ་སྤྲད་བཞག་རེད། ད་མིང་འདི་ལ་ངོ་མ་ཅིག་ཆོ་ལོ་སྤྲད་ཡོད་མེད་དེ་དེ་ཚོ་ཚང་མ་གསལ་བོ་མ་གོ་ནས་ཨ་ནི་དེ་འདྲ་ར་རུ་རུ་རུ་བྱས་ནས་ད་མར་འགྲོ་ཐབས་ཅིག་བྱ་ཅིག་རེད་ཟེར་དེ་འདྲ་རེད། ད་གང་ལྟར་ཀྱང་དགོངས་དག་ད་རྩ་བ་ཉིད་ནས་དགོངས་འགལ་མེད་པའི་ཆེད་ད་དུས་ཚོད་ཞེ་པོ་འགོར་སོང་། དུས་ཚོད་མང་པོ་ཅིག་འགོར་སོང་། ད་ཡིན་ན་ངས་ད་རེས་ཤུགས་རྒྱག་ནས་ད་ལྟ་རྒྱལ་དབང་སྐུ་ཕྲེང་གསུམ་པ་གི་སྐོར་འདི་ད་ཅིག་ཨུ་ཚུགས་རྒྱག་ནས་ད་མ་ཆ་ཚང་ངོ་སྤྲོད་བྱས་ཟིན་པ་ཡིན། ད་འདིའི་ནང་ལོགས་ནས་ང་ད་རྒྱལ་དབང་སྐུ་ཕྲེང་13པ་གི་སྐོར་འདི་ད་རྒྱ་ནག་གཞུང་གི་འགྲེལ་བཤད་ལོག་ད་འགྲེལ་ལོག་ཞིག་ཡོད་རྒྱུ་གི་ཡོད་དེ་ད་ཚང་མ་མཁྱེན་མཁྱེན་པ་འདྲ་བོ་རེད། ད་ཅིག་དཔེར་ན་ཅིག་ཏཱ་ལའི་བླ་མ་ཟེར་ཡ་གི་མཚན་གནས་དེ་མིང་གི་སྤྲད་ཡ་ཡིན་ཡ། ཅིག་རྒྱ་ནག་གི་སྤྲད་ཡ་ཡིན་ཡ་ཟེར་ཡ་དེ་འདྲ་ད་མང་པོ་ལོག་འགྲེལ་ཞེ་པོ་བྱས་ཡོད་རེད། ད་ད་རེས་གི་ཚན་པ་འདིའི་ནང་ལོགས་ནས་ཨ་ནི་རྩོམ་པ་པོ་གི་དེའི་སྐོར་ལ་ད་ཞིབ་འཇུག་བྱས་ནས་སྐབས་དེར་ད་དུང་མིང་གི་ཡིག་ཆ་ངོ་མ་དེ་ཚོ་དང་རྗེས་གི་ད་ཆིང་གི་སྐབས་ཀྱི་ཡིག་ཆ། ཡང་ན་མི་སེར་རྒྱལ་ཁབ་སྐབས་ཀྱི་ཡིག་ཆ་དེ་ཚོ་བྲིས་རྒྱུ། སྐབས་སུ་བྲིས་རྒྱུ་ཡིག་ཆ་དེ་ཚོ་དབྱེ་ཞིབ་བྱས་ནས་ད་གསལ་བོ་ཆགས་ཡ་དེ་ད་ག་རེ་ཟེར་དགོས་རེད། ཅིག་རྒྱ་ནག་གི་བཤད་བཞིན་པའི་ཏཱ་ལའི་བླ་མ་ཟེར་ཡ་འདི་རྒྱ་ནག་གི་སྤྲད་རྒྱུ་མ་ཡིན་པ། ཨ་ནི་ད་དེ་མ་ཚད་ད་གཙོ་བོ་དེ་ད་མིང་རྒྱལ་ཁབ་ཀྱི་སྤྲད་བཞིན་པའི་ཆོ་ལོ་ཟེར་ཡ་དེ་ལ་ཁུངས་མེད་ལུང་མེད་ཡིན་པ་དང་གནས་ལུགས་མེད་པ་དང་། ད་ག་ནང་བཞིན་མ་སྤྲད་ཡུལ་དེ་སུ་ཡིན་པ་མ་ཤེས་ནས་ད་སྤྲད་དགོས་ཡ་དེ་གོང་ནས་དཔེ་མཚོན་མང་པོ་ཅིག་བཀོད་པ་རེད། དེ་འདི་སྒང་ལ་ད་ཅིག་ག་རེ་ཟེར་དགོས་རེད། ཅིག་ལོ་རྒྱུས་དོ་སྣང་བྱེད་མཁན་དེ་ཚོ་ཨ་ནི་རྒྱ་ནག་གི་ཡིག་ཆ་དེ་ཚོ་ཀློག་ཡོང་དུས་སྒང་ལ་ད་རྒྱ་ནག་གི་ལོག་འགྲེལ་དེ་ཚོ་ངོས་ཟིན་ཡ་ལ་ཏན་ཏན་ཕན་གི་རེད་བསམ་གི་འདུག་དེ་འདི་སྒང་ལ་ད་ད་རེས་ཆེད་དུ་དེ་ཚོ་མང་པོ་ཅིག་བེད་སྤྱོད་བྱེད་དགོས་བྱུང་སོང་། འོ་ལ་དགོངས་པ་མེད་པ་ཅིག་ད་གསལ་བཤད་ཅིག་བྱེད་ཆ། ད་དེ་རིང་ངོ་སྤྲོད་བར་དུ་ཨ་ནི་ད་མིང་རྒྱལ་རབས་སྐབས་སུ་ཨ་ནི་ཆོ་ལོ་གནང་ཡག་གི་ཚན་པ་དེ་ད་ཡོངས་སུ་མཇུག་གྲུབ་པ་རེད། ད་ཆོ་ལོ་གནང་སྟངས་དང་འདིའི་སྐོར་གི་ད་ཞིབ་འཇུག་དེ་ཧ་ཅང་གི་གཏིང་ཟབ་པོ་རེད། འདི་གྲུབ་པ་རེད། ད་འདིའི་སྐོར་ལ་ང་ཡིག་ཆ་གཞན་དག་དེ་ཚོ་ནང་ག་རེ་བཤད་ཀྱི་ཡོད་ཡ་དེ་ཚོ་ཡང་ཤེས་ཡ་གལ་ཆེན་པོ་འདྲ་བོ་ཅིག་རེད། ད་ཆོ་ལོའི་སྐོར་དེ་ལ་ད་2019ལོའི་པར་སྐྲུན་བྱེད་རྒྱུ་གི་ད་ལྟ་གི་ར་ཤི་ཡ་གི་མཁས་པ་ཅིག་གིས་བོད་ཀྱི་སྐོར་ལ་ལོ་རྒྱུས་བྲིས། ད་དེ་དཔེ་མཛོད་ཁང་ནས་དེ་གི་དེབ་ཆ་ཚང་དུ་ཡིན་ས་མ་རེད། གཅིག་བྱས་ན་ཅིག་བོད་རྒྱ་ནག་གི་ཆ་ཤས་མ་རེད་ཟེར་ཡ་སྡེ་ཚན་དེ་བསྒྱུར་ཡིན་ན་གང་བསྒྱུར་ན་མ་ཤེས། བོད་ཡིག་གི་གང་ལྟར་ཀྱང་ཆ་བསྒྱུར་ན་སྦས་པའི་བོད་ཟེར་ཡ་གི་དེབ་དེའི་ནང་དེའི་འབྲི་མཁན་གྱི་རྩོམ་པ་པོ་ དེ་དེབ་དེའི་ནང་ལོགས་ན་ད་ལྟ་མིང་གི་ཆོས་ལུགས་སྐོར་དེ་ཅིག་བཤད་འདུག་དོ་སྣང་ཡོད་ན་ཅིག་དེ་གཟིགས་ད། ད་ཁོ་རང་ཚོ་ཁོ་རང་གི་ངོས་འཛིན་བྱེད་སྟངས་ན་འདི་འདྲ་ཆོས་ལུགས་སྤྲད་དགོས་ཡ་དེ་ཨ་ནི་མིང་གི་དབང་སྒྱུར་བྱེད་ཀྱི་ཡོད་ཡ་གི་ས་ཁུལ་ཡིན་ནས་དེ་འདྲ་ད་ཆོས་ལུགས་སྤྲད་ནས་གོ་གནས་སྤྲད་ཡ་དེ་འདྲ་མ་རེད། དེ་གལ་ཏེ་བོད་ཀྱི་མི་དེ་ཚོ་ཆོས་ལུགས་སྤྲད་ཡ་གི་མི་དེ་ཚོ་མིང་རྒྱལ་ཁབ་ནང་ཡོང་འགྲོ་ན་ཡོང་བ་ཡིན་ན་ཁོ་རང་ཚོ་གི་གནས་རིམ་དང་ཁོ་རང་ཚོ་གི་གནས་རིམ་དང་ཁོ་རང་ཚོ་གི་ད་སྣེ་ལེན་བྱེད་ཡ་ལ་སོགས་པ་ཁོ་རང་ཚོ་གི་ངོས་འཛིན་བྱེད་སྟངས་གི་ཚད་གཞི་དེ་མིང་རྒྱལ་ཁབ་ཀྱི་ད་ཁོ་རང་ཚོ་གི་གོ་གནས་འདྲ་མི་འདྲ་སྤྲད་རྒྱུ་གི་དེའི་གི་གནས་རིམ་དང་གཅིག་པ་ཡིན་པ་དེ་ངོས་འཛིན་བྱེད་ལ་ནི་དེ་འདྲ་ཆོས་ལུགས་སྤྲད་ཡ་རེད་རེད། ཁོ་རང་གི་དེ་འདྲ་འགྲེལ་བཤད་ཅིག་བཟོ་རྒྱུ་འདུག་ཡང་དེ་ལ་དོ་སྣང་ཡོད་མཁན་དེ་ཚོ་གིས་དེ་ལ་ཟུར་ལྟ་བྱས་ན་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ད་ད་རེས་ཆེད་དུ་དུས་ཚོད་མང་པོ་ཅིག་བེད་སྤྱོད་བྱེད་དགོས་བྱུང་སོང་། ཨ་ནི་རྩ་བ་ཉིད་ནས་དགོངས་འགལ་མེད་པ་བྱས། ཨ་ནི་ཚང་མ་གཟའ་མཇུག་སྐྱིད་པོ་ཅིག་ཡོད་པའི་རེ་བ་ཡོད།